ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལ་རུ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་182དེ་ཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་182ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཡས་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་དེ་འདྲ་ག་རེ་ཟེར་ངས་དེ་འདྲའི་བརྙན་ཐུང་གི་འོག་ལ་མཆན་བྲིས་མཁན་ཡིན་ན་རེད། ཡང་མིན་ན་ང་དེ་འདྲའི་ད་དྲི་བ་ཡང་ག་ལ་གང་འཚམ་ཅིག་སླེབས་འདུག་ར། ད་དེའི་སྐོར་ལ་རེད་བ། ད་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་ད་གང་ལྟར་ཤོར་གྱི་རྒྱུ་མཚན་ཡིན་ན་རེད། ཡང་མིན་དམག་དེ་གི་ཤོར་ཡ་གི་རྒྱབ་ལོགས་ལ་ཨ་ནི་ཨ་རི་གི་དེ་རིང་ཆབ་སྲིད་ག་རེ་འཁྲབ་ཀྱི་རེད་ལབ་མཁན་དེ་འདྲ་གི་དྲི་བ་མང་པོ་ཞེ་པོ་ཞིག་སླེབས་བསྡད་འདུག་དཔེར་ན་ཁ་ཤས་འོག་ལ་མཆན་ཁོ་རང་ག་རེ་བྲིས་འདུག་ལབ་ན། ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་ཤོར་ཡ་གི་གང་ལྟར་རྒྱུ་མཚན་གཙོ་བོ་ཨ་རི་ལ་ཐུག་གི་རེད། རྡོག་རྡོག་བཤད་པ་ན་གང་ལྟར་ཨ་རི་གི་དེ་རིང་དཀྲུག་ཤིང་བརྒྱབ་བྱས་ཨ་ནི་ད་ལན་དམག་དེ་ཤོར་རེད་ལབ་མཁན་དེ་འདྲ་གི་ད་ལབ་མཁན་ཞིག་ཡོང་གི་འདུག་དཔེར་ན་ཆ་བཞག་ན་ད་ལན་དམག་ཤོར་ཡ་དེ་པ་དེ་ད་ར་ཤི་ཡ་ལ་ཁག་མེད་པའི་བཟོ་འདྲ་འགྲོ། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲ་གི་ད་དེ་གང་ལྟར་དེ་འདྲའི་ཁ་ལ་ད་པུ་ཏིན་ལ་ཁག་མེད་པའི་བཟོ་དེ་འདྲ་གི་ད་མཆན་བྲིས་མཁན་ཡང་ཡོང་གི་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམས། ད་སྤྱིར་བཏང་ད་ལན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ད་ཤོར་དགོས་ཀྱི་གནད་འགག་འདྲ་བོ་དང་ཨ་ནི་ཤོར་ཡས་ཀྱི་རྒྱུ་མཚན་གཙོ་བོ་ཚོ་ག་རེ་ག་རེ་ག་རེ་ཡིན་མིན་སྐོར་ལ་ད་སྤྱིར་བཏང་ཁ་སང་ཉི་མ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་མ་ཤོར་གྱི་སྔོན་ལ་ངས་དེ་སྐོར་ལ་བརྙན་ཐུང་སྐོར་ལ་བཟོ་ཚར་ཡིན་རོ། ཨ་ནི་ད་དེ་གི་བརྙན་ཐུང་དེ་ངས་སྒང་ལ་པར་སྤྲད་ཨ་ནི་དེ་ལ་སོ་ཡང་ག་ཚོད་ལྟ་ཡ་བསྡད་པ་ན་དེ་ལ་ལྟ་ན་དེ་གོ་ད་སྲིད་རོ། འོ་ད་གང་ལྟར་ག་རེ་ཡིན་ན་མ་ཡང་དེ་རིང་འདི་ལ་དེ་སྐོར་གསལ་བོ་ཡོང་བའི་ཆེད་དུ་ཨ་ནི་ད་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་ཐུང་ཐུང་ཅིག་བཤད་ཡིན་རོ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། དེ་བཞིན་ད་དང་པོ་དེ་ལ་ང་ཚོ་ཕའི་ག་རེ་ཟེར་ང་ཚོ་དེ་ཡུཀ་རེན་ཤར་ནང་ལ་ཡང་ཐུང་ཐུང་ཞིག་ལྟ་ན་བསམས་སོང་། ད་དེ་ག་རེ་ལབ་ན་ཡང་ད་ད་ལྟའི་ཆ་ལ་ཕའི་ཡུཀ་རེན་ཤར་ནང་ལ་ཡང་ཏིས་དེ་རིང་གནས་ཚུལ་དེ་འདྲ་ཅིག་ཡོང་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ཕའི་ནང་ལ་ད་ཅིག་ཐུང་ཐུང་ཅིག་ལྟ་ན་བསམས་སོང་། ད་འདི་ག་རེ་ལབ་ན་མདང་དགོང་དུ་ད་འདི་ག་རེ་ཟེར་ང་ཚོ་ད་ལྟ་འདི་གི་ཡུཀ་རེན་ད་ཤར་ལབ་ན་ཡུཀ་རེན་བྱང་ཤར་ཚོ་ནང་ལ་ཡོད་དུས་དེ་རིང་གི་ཡུཀ་རེན་གྲོང་ཁྱེར་ད་ལྟ་ཀུ་པན་ས་ལབ་མཁན་ཅིག་ཡོད་པ། ཨ་ནི་དམིགས་བསལ་འདི་གི་གྲོང་ཁྱེར་དེ་ཨ་ནི་དེང་སང་ཉེ་ཆར་རང་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ག་ད་ར་ཤི་ཡ་རྩ་ནས་ཚུར་ད་བླངས་རྒྱུ་དེ་རིང་གི་གྲོང་ཁྱེར་ཅིག་ཆགས་ཡོད་རེད་པ། འོ་དེ་འདྲ་སོང་ཙང་ཨ་ནི་འདི་གི་གྲོང་ཁྱེར་ཚོ་ནང་ལ་ཨ་ནི་ཡང་མདང་དགོང་དུ་ད་ལྟ་ར་ཤི་ཡ་ངོས་ནས་མགོ་ནས་གཏོར་སྐྱོན་ཞེ་པོ་བཏང་ཡོད་པ་རེད། ཨ་ནི་དེའི་ནང་དེ་ནས་མི་མང་ཡང་ད་ག་ལ་གང་འཚམ་ཏིག་ཙམ་ད་ཞེད་སྣང་ཅིག་ག་ལ་བསྡད། ག་རེ་ལབ་ན་ཨ་ནི་ར་ཤི་ཡའི་ངོས་ནས་ག་ད་གཏོར་སྐྱོན་བཏང་ཡ་དེ་ནང་ཞེ་དྲག་ཞེ་དྲག་ཅིག་ཕའི་དབྱེ་བ་ཟེར་ཡ་མ་རེད། ད་དམག་སྒར་ལ་དམག་སྒར་དེ་ཚོ་ལ་གཏོར་སྐྱོན་བཏང་གི་ཡོད་དང་ཡང་མིན་མི་མང་དཀྱུས་མ་ལ་བསྡད་ས་གཏོར་སྐྱོན་བཏང་ཞེ་དྲག་ཞེ་དྲག་ཅིག་ཁོ་ཕའི་དབྱེ་བ་ཅིག་མེད་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཕའི་ནང་ཏིག་ཙམ་གང་ད་ཞེད་སྣང་ཅིག་ལ་བསྡད། དཔེར་ན་ཆ་བཞག་ན་ད་ལྟ་འདི་ག་རེ་ཟེར་ཕའི་གྲོང་ཁྱེར་ད་ལྟ་ཀུ་པན་ས་རང་གི་ད་ལྟ་འདི་གི་གྲོང་གསེབ་ཁ་ཤས་ནང་ལ་ཨ་ནི་ད་ལྟ་ང་ཚོ་BBCདེ་རིང་གསར་འགོད་པ་ཁ་ཤས་འགྲོ་གི་ཡོད། ཨ་ནི་ཁོང་ཚོ་ཡོད་ས་ད་ག་རང་ལ་ག་ད་དེ་འདྲ་གི་རྦད་དེ་བམ་གཡུག་རྒྱུ་དེ་འདྲའི་སྐད་ཞེད་སྣང་ཚ་པོ་དེ་འདྲ་གོ་ཡ་ཅིག་ཆགས་ཀྱི་ཡོད་རེད་པ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཕའི་ད་ལྟ་ཡང་ར་ཤི་ཡ་གི་དེ་འདྲ་མགོ་ནས་གཏོར་སྐྱོན་བཏང་ཡ་དེ་འདྲ་ཅིག་ཆགས་བསྡད་འདུག་པ། ཨ་ནི་དམིགས་བསལ་ད་ཕའི་ནང་དེ་ནས་མི་ཁ་ཤས་ད་རུང་ཡང་བཤད་དེ་ག་རེ་བཤད་བསྡད་ལབ་ན་ཨ་ནི་ར་ཤི་ཡའི་མགོ་ནས་ཡང་དེ་ལ་སླེབས་ཡ་དེ་འདྲ་ཉེན་ཁ་ཡོད་ལབ། ད་མ་འོངས་པ་ཡང་གལ་སྲིད་རྦད་དེ་དམག་ཞེད་སྣང་ཚ་པོ་ཞིག་ལ་ཤོར་བྱས་ན་ཡང་ཡུཀ་རེན་ཤོར་ཡ་ན་ཡང་ཁོ་ཚོ་ཚུར་སླེབས་དེ་འདྲ་ཉེན་ཁ་ཡོད་རེད་ཟེར་དེ་འདྲ་ཕའི་ནང་བསམ་ཚུལ་སླེབས་མཁན་ཡང་དེ་འདྲ་གི་ད་གང་ལྟར་ཞེད་སྣང་སླེབས་མཁན་དེ་འདྲ་འདུག་རོ། ཨ་ནི་ཡང་ཁྱད་མཚར་ཅིག་ལ་ཨ་ནི་ཡང་ཕའི་ནང་དེ་ནས་མི་ཁ་ཤས་ཡང་ཕར་ར་ཤི་ཡ་ལ་ཞེ་དྲག་ཞེ་དྲག་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། དཔེར་ན་བཅར་འདྲི་བྱེད་སྐབས་སུ་ཁོང་ཚོ་འདི་ལ་ཡིན་ན་ཡང་རེད་མེད་ན་ཡང་ང་ཚོ་ཞེ་དྲག་ཁྱད་པར་མི་འདུག་ལབ་མཁན་དེ་འདྲའི་མི་ཡང་ཕའི་ནང་ལ་ཡོད་རེད་པ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཕའི་ནང་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཀུ་པན་ས་འདྲ་བོ་དང་དེའི་འགྲམ་ལ་ཡོད་གང་ལྟར་ད་ས་ཁུལ་ཁ་ཤས་ལ་ད་རུང་ཡིན་ན་ར་ཤི་ཡའི་མགོ་ནས་ད་གང་ལྟར་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་པ། འོ་དེ་འདྲ་སོང་ཙང་ད་འདི་ད་ལྟ་ག་རེ་ཟེར་ང་ཚོ་ཡུཀ་རེན་བྱང་ཤར་དང་དེ་ཚོ་སྐོར་ལ་འདྲ་བོ་ཅིག་ཆགས་བསྡད་འདུག་པ། འོ་དེ་མ་གཏོགས་ད་ཡང་ང་ཚོ་ག་རེ་ཟེར་འདི་གི་ཡུཀ་རེན་ཤར་དང་ལྷོ་དེ་ཚོ་སྐོར་ལ་ཨ་ནི་ད་ད་ལྟའི་ཆར་དམིགས་བསལ་གྱི་དེ་འདྲའི་གནས་ཚུལ་གསལ་བོ་དེ་འདྲ་གང་ཡང་མི་འདུག་རེད་པ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ཨ་ནི་ད་སང་ཉིན་དུ་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ད་ཡ་ཅིག་མ་གཏོགས་ད་ལྟ་དམིགས་བསལ་ཅིག་གང་ཡང་ཤེས་ཡ་མི་འདུག་རེད་པ། དེ་ཙང་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚོད་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་འདི་ག་རེ་ཟེར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲའི་གང་ལྟར་ཐག་གཅོད་གལ་ཆེ་བོ་བྱས་སོང་ང་། ཨ་ནི་ཐག་གཅོད་ག་རེ་བྱས་ལབ་ན། ཨ་ནི་ད་ད་ལྟ་ག་རེ་ཟེར་དེ་འདྲའི་ ར་ཤི་ཡའི་ངོས་ནས་དེ་འདྲའི་སྒོ་ནས་ཨ་ནི་ད་དེ་འདྲའི་གང་ལྟར་དམག་མི་ཡིན་ན་རེད། གང་ལྟར་དེ་འདྲའི་གི་ད་མི་300000་ཙམ་ཞིག་གང་ལྟར་ད་ཡུཀ་རེན་ལ་འཛིང་ག་བཏང་གི་ལབ་མཁན་དེ་འདྲའི་གི་ད་ཁྱབ་བསྒྲགས་གལ་ཆེ་བོ་ཞིག་བྱས་སོང་ཨ། ཨ་ནི་དམིགས་བསལ་དེ་གི་30000་ནང་ལོགས་ཡང་ད་གང་ལྟར་ཕ་གིའི་དམག་མི་དེ་བསྡུ་སྟངས་མང་ཆེ་ང་ཚོ་དང་བླངས་དང་དེ་འདྲས་ཀྱི་ཐོག་ནས་ད་ཅིག་ཡིན་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་དེ་དང་འབྲེལ་བ་ཡོད་དེ་རིང་གནས་ཚུལ་ཞིག་ག་རེ་རེད་ཟེར་ན། ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་ཁྱབ་བསྒྲགས་ག་རེ་བྱས་ཟེར་ན། ད་ལྟ་འདི་གི་ད་ལྟ་འདི་ག་རེ་ཟེར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་འདི་ད་ལྟ་དམག་མི་300000་ཕར་ཡུཀ་རེན་ལ་བཏང་གི་ལབ་ཚར་རེད། རྗེས་ནས་ག་ད་ད་དེ་གི་རྗེས་ལ་ཆུ་ཚོད་24་གི་ནང་ལོགས་ལ་ཨ་ནི་མི་100000་གི་མཚན་རྟགས་ག་རེ་ང་ཚོ་དེ་ད་ང་ཚོ་ཕའི་ནང་དང་བླངས་དེ་ཚར་སོང་ལ། ད་རྡོག་རྡོག་བཤད་པ་ན་ཨ་ནི་མི་100000་གི་ངོས་ནས་གང་ལྟར་ད་པུ་ཏིན་གྱིས་བཤད་པ་དེ་ལ་གང་ལྟར་ཏག་ཏག་བཀའ་ལ་བརྩི་ཡས་ཡིན་ན་ཡང་མིན་ན་གང་ལྟར་དང་བླངས་ཀྱི་ཐོག་ནས་ཕར་ཡུཀ་རེན་ལ་འགྲོ་གི་ཡིན་ལབ་མཁན་དེ་འདྲ་གི་གང་ལྟར་མི་100000་འདུག་ཟེར་དེ་འདྲ་གང་ལྟར་ར་ཤི་ཡའི་ངོས་ནས་ཁྱབ་བསྒྲགས་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ག་རེ་ཟེར་ཕའི་ད་ར་ཤི་ཡའི་ངོས་ནས་དེ་འདྲ་གི་ཁྱབ་བསྒྲགས་ཅིག་བྱས་བསྡད་འདུག་རེད་བ། དེ་བྱས་ན་ཡང་དེ་མཉམ་དུ་ད་ལྟ་དེ་ག་རེ་ཟེར། པུ་ཏིན་གྱིས་ད་ལྟ་ཁྱེད་ད་ལྟ་དེ་གི་མི་300000་བཏང་གི་ལབ་ཡ་དེ་ལ་ཡང་ཕྱོགས་གཞན་པ་ཅིག་ནས་ཨ་ནི་ར་ཤི་ཡའི་ནང་ལ་ག་ད་མི་མང་མང་པོ་ཞིག་ངོ་རྒོལ་བྱས་ཡོད། ད་ངོ་རྒོལ་བྱས་ཡོད། ད་ལྟ་མདང་དགོང་གི་བརྙན་ཐུང་180་ནང་ལབ་ཡ་81་ནང་ལབ་ཡ་ལབ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ཕའི་ནང་ལ་ག་ད་མི་མང་མང་པོ་ཞིག་ངོ་རྒོལ་བྱས་ཡོད། ཨ་ནི་ངོ་རྒོལ་བྱས་པ་ཙམ་མ་ཡིན་པ་ཨ་ནི་མི་མང་པོ་ཅིག་ད་ལྟའི་ཆ་ལ་ད་ར་ཤི་ཡ་ནས་རྒྱལ་ཁབ་གཞན་པ་ལ་འགྲོ་གི་ཡོད། དཔེར་ན་རྒྱལ་ཁབ་ག་པར་འགྲོ་ཡོད་ལབ་ན་ཨ་ནི་ཏར་ཀི་འགྲོ་ཚུལ་ལ། རེད་བ། ཨ་ནི་ད་དེ་མཉམ་དུ་ད་ར་ཤི་ཡ་ཁོ་རང་ས་མཚམས་འགྲམ་ལ་ཡོད་རྒྱུ་ད་ལྟ་ཇོར་ཇི་རེད་འདྲ་བོ་དང་ཨ་ནི་ཧྥིན་ལན་དེ་ཚོ་ནང་ད་ཁོ་ཚོ་ད་ལྟའི་ཆ་ལ་ཕར་སྐྱབས་བཅོལ་ལ་འགྲོ་གི་ཡོད། ཨ་ནི་ཁོ་ཚོ་འགྲོ་གི་ད་ག་ལ་དེ་རིང་གི་གནད་འགག་དེ་ག་པར་ཐུག་ལབ་ན་ཨ་ནི་ཁོ་ཚོ་ད་ལྟའི་ཆ་ལ་ད་ཞེད་ཀྱི་ཡོད། ག་རེ་ཞེད་ཀྱི་ཡོད་ལབ་ན་ཨ་ནི་ད་ག་ད་ཕའི་ནང་ལ་ག་ད་མི་300000་འགྲོ་རེད་ལབ་ནས་དེ་རིང་བཀའ་བཏང་སྐབས་སུ་ཨ་ནི་ད་ཉི་མ་གཅིག་སོ་སོ་ཡང་ད་འགྲོ་མི་དགོས་པ་དེ་གས་མ་སྲིད་པ་སོང་ཙང་ཨ་ནི་ད་100%་དེ་འདྲའི་གང་ལྟར་ཞེད་སྣང་ཞིག་སླེབས་ཡོད་སོང་ཙང་ཨ་ནི་མི་མང་པོ་ཞིག་ད་སྐྱབས་བཅོལ་ལ་འགྲོ་གི་ཡོད། དཔེར་ན་ཆ་བཞག་ན་ཨ་ནི་ཁ་སང་དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་མར་འདི་ཁྱབ་བསྒྲགས་བྱེད་སྐབས་སུ་ག་རེ་ཁྱབ་བསྒྲགས་བྱས་ལབ་ན་ཨ་ནི་མི་30000་དེ་མགོ་ནས་ཕར་ད་ཡུཀ་རེན་ལ་བཏང་ཡོད་དེ་ནས་ད་གནད་འགག་འགྲོ་རེད། ཡང་མ་རྒྱུ་མཚན་དེ་པུ་ཏིན་གྱིས་ག་རེ་བྲིས་ལབ་ཟེར་ན་ཨ་ནི་ང་ཚོ་ར་ཤི་ཡ་ལབ་མཁན་རྒྱལ་ཁབ་དེ་དང་ཨ་ནི་ར་ཤི་ཡའི་མི་མང་ལ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་བཏང་ཡིན་ལབ་ཀྱི་རེད། རེད་བ། ད་དེ་པུ་ཏིན་གྱི་བཤད་སྟངས་དེ་རེད་བ། ཨ་ནི་འོག་ནས་ཡང་མི་མང་གི་སྐད་ཆ་དེ་འདྲ་བཤད་ཡོད་མ་རེད། མི་མང་གི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ང་ཚོ་པུ་ཏིན་གྱི་ཆེད་དུ་ཤི་ག་འགྲོ་གི་མིན་ལབ་ད། རྡོག་རྡོག་བཤད་པ་ན་ཨ་ནི་ད་ལྟ་མི་མང་ཡུཀ་རེན་ལ་དམག་རྒྱག་ག་འགྲོ་ཡ་དེ་ཨ་ནི་པུ་ཏིན་གྱི་ཆེད་དུ་མ་གཏོགས་ཨ་ནི་ང་ཚོ་ར་ཤི་ཡ་དང་ཨ་ནི་ད་ལྟ་ར་ཤི་ཡའི་མི་མང་ཆེད་དུ་གས་འགྲོ་གི་ཡོད་མ་རེད་ལབ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་པུ་ཏིན་གྱི་ཆེད་དུ་ཤི་ག་འགྲོ་གི་མིན་ལབ་དེ་འདྲས་གང་ལྟར་ད་མི་མང་གི་བསམ་ཚུལ་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ག་རེ་ཟེར་དེ་འདྲས་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཁྱབ་བསྒྲགས་བྱས་པ་དེ་ལ་གང་ལྟར་ཕའི་ནང་ལྟ་སྟངས་གཉིས་སླེབས་ཀྱི་ཡོད། ད་ལྟ་སྟངས་གཅིག་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཡིན་ན་ཡང་མ་ནི་གཞུང་གི་འགྲེལ་བཤད་ཅིག་རྒྱག་གི་རེད། ད་དེ་འགྲེལ་བཤད་ག་རེ་རེད་ཟེར་ན་ཨ་ནི་རྦད་དེ་དེ་པུ་ཏིན་གྱི་ཁྱབ་བསྒྲགས་བྱས་ཚར་རྗེས་ལ་ག་ད་ཆུ་ཚོད་24་གི་ནི་ནང་ལོགས་ལ་རྦད་དེ་མི་100000་གིས་དེ་ལ་འཛུལ་ཞུགས་བྱས་ཚར་སོང་ལབ་རེད། རེད་བ། ད་དེ་དངོས་གནས་ཚུལ་ཡིན་དང་མིན་དེ་གང་ལྟར་ད་ཏག་ཏག་ཆགས་གོ་གི་མེད་བ་ན་གང་ལྟར་དེ་ར་ཤི་ཡའི་གཞུང་དང་ཨ་ནི་པུ་ཏིན་གྱིས་དེ་ཁྱབ་བསྒྲགས་བྱས་ཡོད་རེད། ཨ་ནི་ཡང་ཕྱོགས་གཞན་པ་ཞིག་ནི་ཨ་ནི་མི་མང་མང་པོ་ཞིག་དེ་ལ་ངོ་རྒོལ་ཡོད་བ། ངོ་རྒོལ་བྱས་པ་ཙམ་མ་ཡིན་པ་ད་ར་ཤི་ཡ་བཞག་ཅིག་རྒྱལ་ཁབ་གཞན་པ་ལ་འགྲོ་གི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་དཀའ་ངལ་ཅིག་ར་ཤི་ཡའི་ནང་ལ་ཡོང་གི་ཡོད་རེད། ཨ་ནི་དམིགས་བསལ་ད་ལྟ་འདི་ག་རེ་ཟེར། ད་ལྟ་པུ་ཏིན་གྱི་ངོས་ནས་དེ་ད་ལྟ་དམག་མི་30000་ཕར་ཡུཀ་རེན་ལ་བཏང་གི་ལ་ཁྱབ་བསྒྲགས་བྱས་ཚར་རེད་བྱས་ད་ག་རང་ལ་ཨ་ནི་ར་ཤི་ཡ་ནས་རྒྱལ་ཁབ་གཞན་པ་ག་བ་ག་ད་གནམ་གྲུ་ཕུལ་གྱི་ན་གནམ་གྲུ་གི་གོང་ཚད་དེ་ཧང་སང་ཞེ་ན་ཚོ་འཕར་ཚར་ད། ང་ཚོ་དབྱིན་ཇི་སྐད་དང་མ་སོང་སི་ཀའི་རོ་ཀེ་ཊིང་ལབ་ཀྱི་འདུག་ད་དཔེ་དེ་ཞེད་སྣང་ཚ་ཞེ་པོ་ཅིག་འཕར་ཚར་ད། ད་དཔེར་ན་ར་ཤི་ཡ་ནས་ད་ལྟ་ཏར་ཀི་གི་རྒྱལ་ས་ད་ཨི་སྟན་བུལ་ག་ད་ཨི་སྟན་བུལ་ལབ་མཁན་དེ་ཕ་གི་ལ་ཁོ་རང་ལ་ཌོ་ལར་9000་དེར་སླེབས་ཀྱི་ཡོད་ད། ཌོ་ལར་9000་དེར་ད་ད་སི་མ་རོ་དེ་འདྲ་ཞེད་སྣང་ཚ་འཕར་གྱི་ཡོད་ད། རོ་ད་ད་དོ་ཤེས་ན་དེའི་ཤུགས་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་བཀག་གི་ཡོད། མི་མང་ཕར་སྐྱབས་བཅོལ་ལ་འགྲོ་ཡ་ད་མི་མང་ཏིག་སི་ར་ཤི་ཡ་ནས་གང་ལྟར་རྒྱལ་ཁབ་གཞན་པ་ལ་ད་འདི་འདྲ་ཉེན་གཡོལ་ལ་འགྲོ་དེ་བཀག་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད། ཨ་ནི་དེ་མཉམ་དུ་ད་ལྟ་ག་རེ་ཟེར་མི་མང་ཕར་རྒྱལ་ཁབ་གཞན་པ་ལ་སྐྱབས་བཅོལ་འགྲོ་ཡ་དེ་ཡང་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་དེ་འདྲའི་ད་གནམ་གྲུ་བརྒྱུད་ནས་གཅིག་པོ་གས་འགྲོ་ཡ་ཆགས་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་གང་ལྟར་ས་ཡང་བརྒྱུད་འགྲོ་གི་ཡོད། ད་ས་ལ་ང་ཚོ་ད་མོ་ཊ་དང་དེ་ལ་བརྒྱུད་འགྲོ་གི་ཡོད། དཔེར་ན་འདི་ག་པར་འགྲོ་ཡོད་ལབ་ན་ཨ་ནི་ར་ཤི་ཡ་དང་ཉེ་བོ་ཡོད་རྒྱུ་རྒྱལ་ཁབ་ཇོར་ཇི་རེ་དང་ད་ལྟ་ར་ཤི་ཡའི་ས་མཚམས་དེར་མི་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད། ད་རྡོག་རྡོག་བཤད་ན་ཁོང་ཚོ་ཇོར་ཇི་རེ་ལ་འགྲོ་ཡ་ཐབས་ཤེས་བྱེད་ཡོད། ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡ་དང་ཡང་ཧྥིན་ལན་གཉིས་བར་ལ་དེ་རིང་གི་ས་མཚམས་ཤུགས་ཆེ་བོ་ཡོད་བ། འོ་དེའི་ས་མཚམས་དེར་མི་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་མི་མང་པོ་ཞེ་པོ་ཅིག་ད་སྐྱབས་བཅོལ་འགྲོ་ཡ་ཆགས་ཀྱི་ཡོད། དཔེར་ན་ཕ་གིར་སྐྱབས་བཅོལ་ལ་འགྲོ་རྒྱུ་གི་མི་ཁ་ཤས་ལབ་ཀྱི་རེད། ག་ལབ་ཀྱི་རེད་ལབ་ན། ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་འདྲའི་གི་ཁྱབ་བསྒྲགས་ཤིག་བྱེད་སྐབས་སུ་100%ཉི་མ་གཅིག་ད་ང་ཚོ་ཡང་ད་འགྲོ་དགོས་ཡོང་བ་ཅིག་ཕལ་ཆེར་འགྲོ་གི་ཡོད་ད་ཆགས་སྲིད་ཀྱི་རེད་ལབ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་100%ང་ཚོ་ད་གང་ལྟར་དཀའ་ངལ་དེ་ནས་གཡོལ་བ་ཅིག་བྱེད་འོས་འདུག་ལབ། དཔེར་ན་མི་གཅིག་སྐད་ཆ་ག་རེ་བཤད་ལབ་ན། ད་ང་འགྲོ་ཆ་བཞག་ན་ཕལ་ཆེར་དེ་འདྲ་ད་འགྲོ་གི་ཕལ་ཆེར་འགྲོ་གི་ཁྱབ་ཀྱི་མ་རེད་ལབ། ག་རེ་ཟེར་ང་རྦད་དེ་ལོ་59་སླེབས་ཚར་ཡིན་ལབ། ཡིན་ན་ཡང་ངའི་སྤུ་གུ་དེ་ད་ལྟའི་ཆ་ལ་ཕྱི་རྒྱལ་ཁག་ལ་བསྡད་དེ་འདྲ་སོང་ཙང་དེ་འདྲ་དཀའ་ངལ་ཞིག་མི་ཡོང་ཆེད་དུ་ཨ་ནི་ང་ད་ཕ་དེ་འདྲ་གི་སྐྱབས་བཅོལ་ལ་ཅིག་འགྲོ་གི་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་མི་མང་མང་པོ་ཞིག་དེ་རིང་སྐྱབས་བཅོལ་ལ་འགྲོ་ཡ་གི་དེ་རིང་གནས་སྟངས་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་སྐྱབས་བཅོལ་ལ་འགྲོ་ཡ་གི་ད་དེ་ག་རེ་གནད་འགག་ཅིག་ག་རེ་བྱས་རེད་ཟེར་ན། ཨ་ནི་ད་ད་ལན་གང་ལྟར་ཟླ་བ་6་དེ་ནང་ལོགས་ལ་ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་ཤོར་བའི་སྐབས་སུ་ཨ་ནི་ཐད་ཀར་དེ་འདྲ་གི་ད་ར་ཤི་ཡའི་དེ་རིང་མི་མང་པོ་ཞིག་ལ་དེ་ཤུགས་རྐྱེན་གང་སྤྲད་ཡོད་མ་རེད་བ། རྡོག་རྡོག་བཤད་ན་ར་ཤི་ཡའི་ཁྱིམ་ཚང་མི་རེ་ངོ་རེ་ནང་ལ་སླེབས་བྱས་དེ་འདྲའི་མི་དམག་མི་འགྲོ་དེ་གང་ད་ལྟ་བར་བྱུང་ཡོད་མ་རེད་བ། ཡུཀ་རེན་གྱི་དམག་མི་འགྲོ་བ་ནང་ལྟར་གྱི་ཡུཀ་རེན་མི་མང་པོ་ཞིག་དང་བླངས་ཚོ་འགྲོ་བྱུང་རེད་བ། དཔེར་ན་ཁ་སང་མ་ཚད་གཞི་བར་བརྒྱབ་སོང་བས་དེ་ད་གང་ལྟར་ལོ་20་ཡན་ད་ད་ཡིན་གཅིག་གི་དམག་ལ་འགྲོ་དགོས་དེ་འདྲ་གི་གནད་འགག་བྱུང་རེད་བ། ད་རྒྱལ་ཁབ་སྲུང་སྐྱོབ་ཆེད་དུ། རོ། དེ་འདྲ་བོའི་དཀའ་ངལ་ཞིག་ར་ཤི་ཡ་ལ་འཕྲད་ཡོད་མ་རེད་བ། དཔེར་ན་འདི་དཀའ་ངལ་མ་འཕྲད་ལ་བརྟེན་བྱས་ཁ་སང་གི་མ་ད་ཡུཀ་རེན་དང་། ད་ལྟ་ཡུཀ་རེན་གཞུང་དང་ཨ་ནི་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཅིག་བསམ་ཚུལ་སླེབས་ཡོད་རེད། ག་རེ་བསམ་ཚུལ་སླེབས་ཡོད་རེད་ན། ད་ར་ཤི་ཡའི་གང་ལྟར་དེ་འདྲ་གི་ང་ཚོ་ད་ཁ་ལོ་ང་ཚོ་ཕར་ཚུར་ད་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་མི་མང་ཚང་མ་བཀག་འདུག་ལ། ད་ཡུ་རོབ་ལ་མ་ཡོང་བའི་བས་དེ་ཁོ་ཚོ་གི་བི་ཟ་ཚང་མ་བཀག་འདུག་ལ། དེ་འདྲ་གི་བསམ་ཚུལ་སླེབས་སོང་ང་། ད་དེ་ཁོ་ཚོ་བསམ་ཚུལ་སླེབས་ཀྱི་གནད་འགག་དེ་གོ་ད་དུང་ཁོ་ཚོས་ཕའི་ད་འཆར་གཞི་ག་རེ་བཏིང་ལབ་ན། ཨ་ནི་དེ་འདྲ་ཞིག་བཀག་པ་ན་ཨ་ནི་གཞི་ནས་ར་ཤི་ཡའི་མི་མང་ལ་ད་མི་མང་མི་རེ་ངོ་རེ་ཡང་མ་ཁྱིམ་ཚང་མི་རེ་ངོ་རེ་ལ་དེ་ཤུགས་རྐྱེན་ཞིག་སླེབས་བྱས་ཨ་ནི་པུ་ཏིན་བཀག་ཡ་དེ་འདྲ་གི་ད་ཕའི་ཁོ་ཉེན་ཁ་ཆེ་བ་སོང་ཙང་ཨ་ནི་ད་དེ་འདྲ་ཞིག་གང་ལྟར་བི་ཟ་ཚང་མ་བཀག་དགོས་འདུག་ལབ་མཁན་ཞིག་སླེབས། འོ་དེ་ལབ་པ་ནང་ལྟར་གི་ཨ་ནི་ད་ད་ལྟའི་ཆར་ར་ཤི་ཡ་ནི་དེ་འདྲ་བོ་ཞིག་སླེབས་ཀྱི་རེད། ད་དེ་འདྲ་བོ་ག་རེ་སླེབས་རེད་ཟེར་ན་ཨ་ནི་པུ་ཏིན་གྱིས་བཀའ་བཏང་བྱས་ད་མི་300000་དམག་ལ་འགྲོ་ལས་ཁ་སོ་ཨ་ནི་ད་ཁྱིམ་ཚང་རེ་རེ་བྱས་ཡོང་བ་ཉེན་ཁ་ཡོད་རེད། ད་ཁྱེད་ནང་ལ་སུ་ཡོད་ད་དེ་དམག་ལ་འགྲོ་གི་དེ་འདྲ་ད་དང་བླངས་ཐོག་ནས་ཤོག་ལབ་ཡ་ཉེན་ཁ་སླེབས་ཀྱི་ཡོད་རེད། ད་རྡོག་རྡོག་བཤད་ན་སོ་སོ་སྒོ་འགྲམ་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་ཉེན་ཁ་ཅིག་ལ་བརྟེན་བྱས་ད་ད་ལྟའི་ཆ་ལ་ར་ཤི་ཡའི་ནང་ལ་མི་མང་གིས་པུ་ཏིན་ལ་སྐད་རྒྱག་ཡ་ཡང་མིན་ན་ར་ཤི་ཡ་བཞག་བྱས་ད་རྒྱལ་ཁབ་ཕྱི་མ་ལ་འགྲོ་གི་དེ་གནད་འགག་དེ་འདྲ་རོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕའི་ར་ཤི་ཡའི་ནང་ལ་དེ་འདྲའི་དཀའ་ངལ་ཞེ་པོ་ཅིག་སླེབས་བསྡད་འདུག་རེད་བ། དེ་བཞིན་ད་དེ་མཉམ་དུ་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་འདུག་ལབ་ན། ཨ་ནི་ད་ལྟ་འདི་ག་རེ་ཟ། ར་ཤི་ཡའི་ནང་ལ་ཡོད་རྒྱུ་ད་ང་ཚོ་དེ་འདྲ་གི་ད་ཕྱོགས་འགལ་གྱི་ཆབ་སྲིད་ཚོགས་པ་ལབ་དགོས་རེད་བ། ཡང་མིན་ན་ང་ཚོ་ཨིན་ཇི་སྐད་བཤད་ན་ཨོ་པོ་ཟི་ཤན་པར་ཊི་ལབ་དགོས་རེད་བ། འོ་ཁོང་ཚོ་གི་ཏིག་འགོ་ཁྲིད་གལ་ཆེ་བོ་དེ་འདྲ་ཨ་ལེག་སི་ནེ་ཝལ་ནི་ལབ་མཁན་ཞིག་ཡོད་རེད། ད་སྤྱིར་བཏང་དེའི་སྐོར་ལ་ད་ངས་མང་པོ་ཞིག་བཤད་ཟེར་རེད་བ། ཨ་ནི་ཁོ་རང་འགྲོ་ཆ་ན་ནིང་དུ་གང་ལྟར་པུ་ཏིན་གྱིས་དུག་བརྒྱབ་བྱས་བསད་ཐབས་ཤེས་མང་པོ་བྱས་ཏེ་ཁོ་མཐའ་མ་དེ་ལ་བསད་ཐུབ་ཡོད་མ་རེད་བ། ཨ་ནི་ད་ལྟའི་ཆར་ཁོ་རང་ད་བཙོན་ཁང་ནང་ལྷག་བསྡད་ཡོད་རེད། ར་ཤི་ཡའི་བཙོན་ཁང་རེད་བ། ཨ་ནི་ད་ཁོ་ཡི་བཙོན་ཁང་ནང་ལོགས་ཡ་གང་ལྟར་དེང་ཆ་གང་ལྟར་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་མི་མང་གིས་གང་ལྟར་པུ་ཏིན་ལ་ངོ་རྒོལ་བྱེད་མཁན་ཚང་མ་ལ་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་ཁོ་ཚོས་ངོ་རྒོལ་བྱས་ཏེ་རྦད་དེ་འགྲིག་གི་ཡོད། ད་རྡོག་རྡོག་བཤད་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་ད་དམག་ཅིག་བརྒྱབ་རེད་བ། ད་ཡིན་ན་ད་ལྟ་ཡུཀ་རེན་ཟ་ག་ལ་རེད་བ། འོ་དེ་གི་འགན་འཁྲི་དེ་ཚང་མ་པུ་ཏིན་ལ་ཡོད་རེད། རྡོག་རྡོག་བཤད་ན་ད་དེ་པུ་ཏིན་ཁོ་རང་མི་གཅིག་གིས་ད་ཁྲིམས་མེད་ལུགས་མེད་ཀྱི་དེ་འདྲ་གི་ལས་ཀ་བྱ་རྒྱུ་ཅིག་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་གང་ལྟར་ད་ཕའི་ཁྲིམས་ག་པར་གཏུག་དགོས་འདུག་ཨ་ནི་ཉེས་པ་ག་རེ་ག་རེ་འཁུར་དགོས་མིན་ཚང་མ་པུ་ཏིན་ཁོ་རང་འཁུར་དགོས་ཀྱི་རེད་ལབ་ནས་དེ་འདྲ་ད་སྐད་ཆ་གལ་ཆེ་བོ་ཅིག་ཁོ་རང་གིས་དེ་འདྲ་ཅིག་བཙོན་ཁང་ནས་བཤད་ཡ་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ནང་ལ་ཡང་ད་དེ་འདྲའི་མི་མང་གི་ངོས་ནས་ད་པུ་ཏིན་ལ་ངོ་རྒོལ་བྱས། ཨ་ནི་པུ་ཏིན་ལ་སྐྱོན་བརྗོད་བྱས་ད་ཤུགས་ཆེ་རུ་འགྲོ་གི་ཡོད། ཨ་ནི་དེ་མཉམ་དུ་ད་ངས་ད་རུང་ཅིག་བཤད་དྲན་པ་ཅིག་ཤར་བ། ད་དེ་ག་རེ་ལབ་ན་ད་ལྟ་ར་ཤི་ཡའི་དེ་འདྲ་གི་ད་སྐྱེ་དམན་ཅིག་ད་ལྟ་དེ་གི་སྐྱབས་བཅོལ་ལ་སླེབས། ད་མོ་རང་སྐྱབས་བཅོལ་ག་པར་སླེབས་ཟེར་ན་ད་སར་བི་རེ་ལབ་ནས་རྒྱལ་ཁབ་དེ་སླེབས་ཤག་ཨ་ནི་དེ་སླེབས་སྐབས་སུ་ཨ་ནི་མོ་རང་ལ་ཕར་བཅར་འདྲི་བྱེད་སྐབས་སུ་ཨ་ནི་མོས་ལབ་ཀྱི་ཡོད། ག་རེ་ལབ་ཀྱི་ཡོད་ཟེར་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་དམག་རྒྱག་ཡ་ད་ཚོ་ཚང་མ་གང་ལྟར་པུ་ཏིན་གྱིས་བཟོས་པ་འདྲ་བོ་རེད། ཨ་ནི་དམིགས་བསལ་ང་ཚོའི་ངོས་ནས་གང་ལྟར་ཡུཀ་རེན་རྒྱལ་ཁབ་ལབ་མཁན་དེ་ལ་རང་དབང་རང་བཙན་ཚང་མ་ཐོབ་ཡ་ལ་ང་ཚོ་གི་རྒྱབ་སྐྱོར་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་གི་རེ་བ་ག་རེ་རྒྱག་ཡོད་ལབ་ན། ཨ་ནི་ད་གང་ལྟར་དེ་རིང་གི་རྒྱལ་ཁབ་ཡིན་ན་ཡང་མ་མི་ཞིག་སླེབས་བྱས་ཨ་ནི་པུ་ཏིན་ལབ་མཁན་ད་དེ་ཚོས་བཀག་འགོག་བྱེད་འདུག་ལབ་རེད། པུ་ཏིན་གྱི་ལས་ཀ་བྱེད་དེ་ཚོ་རེད་བ། འོ་དེ་འདྲས་གང་ལྟར་ད་སྐྱོན་བརྗོད་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ནང་ལོགས་ཡང་གང་ལྟར་ད་མི་མང་པོ་ཞིག་པུ་ཏིན་ལ་སྐྱོན་བརྗོད་བྱས་དང་ཨ་ནི་པུ་ཏིན་ལ་ད་ཁ་བཏང་ཡ་དེ་གང་ལྟར་འགོ་ཚུགས་ཀྱི་ཡོད། ད་སྤྱིར་བཏང་གང་ལྟར་སྤྱིར་བཏང་ད་ལྟའི་ཆ་ལ་ཕའི་ར་ཤི་ཡའི་ནང་ལ་ཁོ་ཉེན་རྟོག་པ་རེད། ཨ་ནི་དམག་མི་ཞེ་པོ་ཞིག་བཙིར་གྱི་ཡོད་རེད་དེ། གང་ལྟར་ད་མི་མང་ལབ་མཁན་དེ་བཙིར་ཡ་མང་དྲགས་ན་ཁོ་མི་ཉམ་ཆུང་ཡིན་ན་ད་འུ་ཐུག་ཡ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་འདྲ་ཡི་ད་གང་ལྟར་ཕའི་དཀའ་ངལ་ཞིག་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ར་ཤི་ཡའི་ནང་ལ་དེ་འདྲ་རོ་ཅིག་གནས་སྟངས་དེ་འདྲ་རོ་ཅིག་ཆགས་ཀྱི་འདུག་བ། དེ་བཞིན་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲ་ཚོགས་འདུ་གལ་ཆེ་བོ་ཞིག་ནང་ལ་ད་ལྟ་དེ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛེ་ལན་སི་ཀི་ངོས་ནས་གཏམ་བཤད་གལ་ཆེ་བོ་ཞིག་བྱས་སོང་ང་། འོ་དེ་གི་གཏམ་བཤད་དེ་ནང་ལ་ཨ་ནི་དེ་འདྲའི་ཛེ་ལན་སི་ཀི་གི་ངོས་ནས་དེ་འདྲའི་གི་ད་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཡིན་ན་ཡང་མིན་ན་ཁོ་གཉིས་དཀའ་ངལ་དེ་སེལ་གྱི་ཆེད་དུ་ཨ་ནི་དེ་འདྲའི་ཞི་བའི་གི་དོན་ཚན་ལྔ་ཙམ་ཞིག་བཏོན་ཡོད་རེད་བ། ད་སྤྱིར་བཏང་ད་ལྟ་དེ་ག་རེ་ཟེར་ཛེ་ལན་སི་ཀི་ངོས་ནས་གཏམ་བཤད་ག་རེ་བྱེད་ཀྱི་བྱས་ཡོད་མེད་སྐོར་ལ་ད་མདང་དགོང་གི་ད་ལྟ་བརྙན་ཐུང་181་ནང་ལབ་ཡ་ལབ་ཡིན། 81་ནང་ལབ་ཡ་ལབ་ཡིན་ཏེ། ཡིན་ན་ད་དེ་རིང་འདི་ལ་ད་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཞི་བའི་དོན་ཚན་ལྔ་དེ་ག་རེ་ཞིག་ལབ་རེད་ལབ་མཁན་དེ་སྐོར་ལ་ཡང་ཐུང་ཐུང་ཅིག་གོ་ཅིག་ཕྱིན་ན་བསམ་སོང་བ། ད་སྤྱིར་བཏང་དེ་ད་དེ་ག་རེ་ཟེར་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གཏམ་བཤད་དེ་བྱེད་སྐབས་སུ་ཨ་ནི་ཏིག་སི་གདེང་ཚོད་ཤུགས་ཆེ་བོ་ཡོད་པ་དང་ཨ་ནི་གང་ལྟར་ཕར་ར་ཤི་ཡ་ཏག་ཏག་ཏག་བཟོ་འདུག་ལབ་མཁན་དེ་འདྲ་གི་ཤུགས་ཆེ་བོ་ཞིག་སླེབས་ཡོད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ཏིག་སི་ད་ལྟ་ ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གདེང་ཚོད་སླེབས་ཀྱི་གནད་འགག་ཚོ་ག་པར་ཐུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞིག་འཛིང་ངེས། ཨ་ནི་ཤུགས་ཆེ་བོ་འཛིང་ངེས་དེ་ནས་རྒྱལ་ཁ་རྦད་དེ་ད་ཞེད་སྣང་ཚ་པོ་ཅིག་ལེན་གྱི་ཡོད་སོང་ཙང་། ཨ་ནི་དེ་ཚོ་ལ་གཞིགས་བྱས་ཨ་ནི་གདེང་ཚོད་ཅིག་གང་ལྟར་སླེབས་ཡ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་གོང་དུ་ད་ལྟ་འདི་གི་མཉམ་འབྲེལ་རྒྱལ་ཚོགས་ནང་ཚོགས་འདུ་དེའི་སྐབས་སུ་ཨ་ནི་ཛེ་ལན་སི་ཀི་ངོས་ནས་གཏམ་བཤད་དེ་ཤུགས་ཆེ་བོ་ལབ་ཀྱི་ཡོད། དཔེར་ན་ཤུགས་ཆེ་བོ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ད་ལྟ་འདི་ག་རེ་ཟེར་འདི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཆ་བཞག་ན་ད་ལྟ་ང་ཚོ་རྒྱལ་ཁབ་ལྔ་ལ་དམིགས་བསལ་གྱི་དེ་གི་ཐོབ་ཐང་དང་དམིགས་བསལ་གྱི་དབང་ཆ་དང་ཡོད་བ། ཨ་ནི་དེ་ནང་རྒྱལ་ཁབ་གཅིག་དེ་ར་ཤི་ཡ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཛེ་ལན་སི་ཀི་ངོས་ནས་ག་རེ་ཟེར་ན། ཨ་ནི་འདི་གི་ཐོབ་ཐང་དེ་ཚོ་མེད་པ་བཟོ་འདུག་ལབ་པ་དེ་ར་ཤི་ཡ་ལབ་མཁན་དེ་རེད་བ། འོ་དེ་འདྲའི་གང་ལྟར་སྐད་ཆ་ཤུགས་ཆེ་བོ་དེ་ལབ་ཡ་ཞིག་ད་ལྟའི་ཆ་ལ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་ཡིན་དུས་འདི་ག་རེ་ཟེར་ཛེ་ལན་སི་ཀི་གི་དེ་འདྲའི་ཞི་བའི་དོན་ཚན་ལྔ་དེ་ག་རེ་སྤྲད་ལབ་ན། ད་ད་དུང་དེ་ལབ་ཀྱི་རེད། ད་གལ་སྲིད་ར་ཤི་ཡ་དང་ཨ་ནི་ང་ཚོ་ཡུཀ་རེན་གཉིས་དེ་གང་ལྟར་ད་གྲོས་མོལ་བྱས་ནས་ཨ་ནི་དམག་མཚམས་བཞག་ཡིན་ན། ཨ་ནི་ད་དེ་ལ་དོན་ཚན་ལྔ་ཅིག་ཡོད་ལབ་རེད། ཨ་ནི་དེ་གི་དོན་ཚན་ལྔ་དེ་ཨ་ནི་ར་ཤི་ཡ་ངོས་ནས་ཁས་ལེན་བྱས་པ་ན། ཨ་ནི་ང་ཚོ་ད་དེ་མཚམས་བཞག་ད་དམག་མཚམས་བཞག་ནས་གང་ལྟར་དཀའ་ངལ་དེ་སེལ་ཐུབ་པའི་དེ་འདྲ་ཅིག་ད་རེ་བ་ཅིག་ཡོད་རེད་ལབ་ཀྱི་བ། ད་དོན་ཚན་དང་པོ་དེ་ག་ལབ་རེད་ཟེར་ན། ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན། Punishment for crime of the aggression ལབ་རེད། Punishment of crimes of aggression ལབ་ན། ད་རྡོག་རྡོག་བཤད་ན་ཨ་ནི་ད་ད་ལན་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་གང་ལྟར་ཕ་གི་ཡུཀ་རེན་གྱི་ནང་ལ་ཨ་ནི་ད་དེ་འདྲའི་ར་ཤི་ཡ་དམག་མི་ཡིན་ན་རེད། གང་ལྟར་ར་ཤི་ཡ་ད་ངོས་ནས་གང་ལྟར་ཕ་གི་ནང་ལ་དམག་ཁྲིམས་དང་འགལ་བའི་ད་སྤྱིར་བཏང་རྒྱལ་སྤྱི་གི་ཁྲིམས་དང་འགལ་བའི་ལས་ཀ་མང་པོ་ཞེ་པོ་བྱས་ཡོད་རེད་ལབ། འོ་དེ་ཚོ་ཚང་མ་ལ་གང་ལྟར་ད་རྒྱལ་སྤྱི་གི་ཁྲིམས་ཁང་ངོས་ནས་ཉེས་པ་ཚད་དང་ལྡན་པ་ཞིག་བཏང་དགོས་རེད་ལབ། རེད་བ། འོ་དེ་བཏང་ཡིན་ན་ཨ་ནི་ད་གྲོས་མོལ་བྱས་ན་འགྲིག་གི་རེད་ལབ། ད་དང་པོ་དོན་ཚན་དང་པོ་དེ་ཆགས་ད་རེད་བ། ཨ་ནི་དོན་ཚན་གཉིས་པ་དེ། Protection of life ད་ཨིན་ཇི་སྐད་ནས་ཤོད་ན་རེད་བ། ད་protection of life ལབ་ན་ད་རྡོག་རྡོག་བཤད་ན་ཡུཀ་རེན་གྱི་མི་མང་ཨ་ནི་ཡུཀ་རེན་གྱི་དམག་མི་ད་རྡོག་རྡོག་བཤད་ན་ཡུཀ་རེན་གྱི་མི་མང་ཚང་མ་ཡིན་ག་ད་སྲོག་ལ་ཉེན་ཁ་མེད་པ་ཞིག་ག་ད་བྱེད་དགོས་རེད་ལབ་རེད། ད་དེ་ལབ་ཡོད་སྐབས་སུ་ཨ་ནི་མ་འོངས་པ་དེའི་ནམ་ཞིག་གི་ཚེ་ནི་ཡང་དེ་འདྲའི་ར་ཤི་ཡ་ངོས་ནས་འགོ་ནས་ཡུཀ་རེན་ལ་བཙན་འཛུལ་བྱས་དང་ཡུཀ་རེན་ལ་དམག་རྒྱག་དེར་བྱེད་ཆོག་གི་མ་རེད་ཟེར་ག་ད་དེ་འདྲ་ཅིག་བཤད་འདུག་ཨ། ད་དེ་དོན་ཚན་གཉིས་པ་དེ་རེད་བ། ཨ་ནི་དོན་ཚན་གསུམ་པ་དེ་ད་restoration of the security and territorial integrity ལབ་རེད་བ། ད་དེ་ག་ལབ་རེད་ཟེར་ན། ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་མཚམས་དང་བརྒལ་བྱས་ད་འཛུལ་སླེབས་རེད་ད། ད་དཔེར་ན་ང་ཚོ་restoration ལབ་ན་ད་འགོ་ནས་ཡར་བཟོས་པ་ལབ་རེད་བ། ཨ་ནི་security ལབ་ན་ད་བདེ་འཇགས་ལབ་རེད་བ། ཨ་ནི་territorial integrity ལབ་ན་ཡུཀ་རེན་གྱི་དེ་ལ་ད་ང་ཚོ་གི་ས་མཚམས་དང་ཟུར་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་བརྙས་བཅོས་རང་བཏང་བྱས་ཡུཀ་རེན་ས་མཚམས་བརྒལ་ནས་འཛུལ་བ་མ་ཟད་ད་ལྟའི་ཆ་ལ་ས་ཆ་མང་པོ་ཞིག་ར་ཤི་ཡའི་འོག་ལ་ཟིན་བསྡད་རེད་བ། རེད་བ། འོ་དེ་ཚོ་ཚང་མ་སྔོན་མ་ལ་ཏག་ཏག་ཚུར་སྤྲད་དགོས་ཡོད་ལབ། ད་དེ་སྤྲད་དང་ཚད་གཞི་ག་པར་བཞག་ཟེར་ན་1991ལ་ཚད་གཞི་ཡོད། ག་རེ་ཟེར་ན་1991སྐབས་སུ་ཡུཀ་རེན་ལབ་མཁན་དེ་རང་བཙན་རྒྱལ་ཁབ་ཆགས་རེད་བ། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཚུར་འཐོར་ནས་རང་བཙན་རྒྱལ་ཁབ་ཆགས་རེད་བ། འོ་དེའི་སྐབས་སུ་ཨ་ནི་ཡུཀ་རེན་ལ་དེ་འདྲ་གི་ས་མཚམས་མེད་ན་རེད། ཡང་མིན་ན་ཡུཀ་རེན་ལབ་མཁན་རྒྱལ་ཁབ་ཀྱི་དེ་ཕེ་ད་ང་ཚོ་ཨིན་ཇི་སྐད་ནས་མེབ་ལབ་དགོས་རེད་བ། དེ་འདྲ་གི་ས་བཀྲ་བྱས་རེད་བ། འོ་དེ་གཅིག་པ་གཅིག་རྐྱང་སྤྲད་དགོས་ཡོད་ལབ། ད་དེ་དོན་ཚན་གསུམ་པ་དེ་བྱས་རེད་བ། ཨ་ནི་དོན་ཚན་བཞི་པ་དེ་ག་རེ་ཟེར་ན། Security guarantee ཨིན་ཇི་སྐད་ནས་ཞུས་པ་རེད་བ། Security guarantee ལབ་ན་ག་རེ་རེད་ཟེར་ན། ད་དེ་སྤྱིར་བཏང་དེའི་སྐོར་ལ་ཁ་སང་ཉི་མ་རང་ད་ཡུཀ་རེན་གྱིས་ལབ་ཚར། ད་དེ་ག་རེ་ཟེར་ན། ད་ལན་གྱི་གང་ལྟར་ཡུཀ་རེན་དང་ར་ཤི་ཡ་དམག་མཚམས་བཞག་ཚར་རྗེས་ལ་ཨ་ནི་རྒྱལ་ཁབ་ཁ་ཤས་ཤིག་ཡང་མིན་ན་ཚོགས་པ་ཁ་ཤས་ཤིག་གིས་ཡུཀ་རེན་གྱི་བདེ་འཇགས་དེ་འགན་འཁུར་དགོས་ཡོད་ལབ། ད་སྤྱིར་བཏང་ང་ཚོ་ལོ་རྒྱུས་ལ་ལྟ་བ་ན་ཡུཀ་རེན་གྱི་བདེ་འཇགས་དེ་ར་ཤི་ཡས་འགན་འཁུར་རེད་བ། སྔོན་མ་འདི་ཡུཀ་རེན་ལ་རྡུལ་ཕྲན་མཚོན་ཆ་མང་པོ་ཡོད་རྒྱུ་དེ་ཡུཀ་རེན་གྱི་ཚང་མ་མེད་པ་བཟོས། ཨ་ནི་མ་འོངས་པ་རྒྱལ་ཁབ་སུ་གཅིག་གིས་བརྙས་བཅོས་བཏང་ག་དང་དེ་འདྲ་བཙན་འཛུལ་ཤོར་ཡོད་ན་ཨ་ནི་དེ་གི་བཀག་ཉར་དེ་ར་ཤི་ཡས་བྱེད་དགོས་ལབ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་འགན་འཁུར་མཁན་དེ་ཚུར་ད་བཙན་འཛུལ་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཡུཀ་རེན་གྱི་ངོས་ནས་དེ་གི་ཕ་གིའི་ཚོགས་པ་ཡིན་ན་རེད་མ་རྒྱལ་ཁབ་ཚད་དང་ལྡན་པ་ཁ་ཤས་ཀྱིས་འདི་འགན་འཁུར་དགོས་ཡོད་ལབ། དཔེར་ན་ཁ་སང་ཉི་མ་ད་ཡུཀ་རེན་གྱི་ངོས་ནས་རྒྱལ་ཁབ་ཁ་ཤས་མིང་ཁོ་རང་བསྟན་ཡོད། སུ་སུ་བསྟན་རེད་ཟེར་ན་ཨ་རི། དབྱིན་ཇི། ཧྥ་རན་སི། འཇར་མ་ནི། རྒྱ་ནག་དེ་ཚོ་བསྟན་ཡོད། འོ་དེའི་རྒྱལ་ཁབ་དེ་ཚོ་ངོས་ནས་དེ་འགན་འཁུར་དགོས་ཡོད་ལབ། འོ་དེ་འདྲ་གི་འགན་འཁུར་མཁན་ཚད་དང་ལྡན་པ་བྱུང་བ་ན་ཨ་ནི་ད་ང་ཚོ་དེ་གྲོས་མོལ་བྱས་ནས་དཀའ་ངལ་སེལ་ཆོག་གི་རེད་ལབ་རེད་བ། འོ་ད་དེ་དོན་ཚན་བཞི་པ་དེ། ཨ་ནི་དོན་ཚན་ལྔ་པ་དེ་ག་རེ་ཟེར་ན། Determination to defend oneself ལབ། ད་དེ་ད་ཐོག་ཐོག་བྱས་ན་ད་ལྟ་སྔོན་མ་དང་འདྲ་བོ་འདྲ་བོ་རེད། ག་ད་རྒྱལ་ཁབ་ཅིག་ཡིན་ན་རེད། ཡང་མིན་ན་ག་ད་མི་རིགས་ཅིག་སོ་སོ་སྲུང་སྐྱོབ་བྱེད་ཡས་ཆེད་དུ་ཨ་ནི་དེ་འདྲ་གི་ད་ཕ་གིའི་ཁ་ལོ་ང་ཚོ་ཡི་ད་དམ་བཅའ་ཡིན་ན་དེ་འདྲ་ཅིག་དགོས་ཡི་ཐོག་ཐོག་ག་ད་ཅིག་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ག་ད་དེ་འདྲ་གི་དོན་ཚན་ལྔ་ཞིག་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དང་པོ་ཕ་གི་ནས་བསྟན་རྗེས་ཨ་ནི་ད་གྲོས་མོལ་བྱས་ན་འགྲིག་གི་ལབ་རེད་བ། ཨ་ནི་དེ་ལ་གཞིགས་པའི་ད་ད་ལྟའི་ཆ་ལ་ར་ཤི་ཡ་ནས་ལན་འགྲོ་མཁན་རྒྱག་ཡ་མ་རེད་བ། ཨ་ནི་དམིགས་བསལ་ད་ལྟ་འདི་འདི་ད་ཁག་པོ་ཡང་ཆགས་ཡོད་བསམ་འདུག་རེད་བ། ད་འདི་ག་རེ་ཟེར་ན་དང་པོ་དེ་ལ་ཨ་ནི་ད་ལྟ་འདི་དཔེར་ན་ད་ལྟ་དམག་ནང་ལ་ཁྲིམས་དང་འགལ་བའི་ལས་ཀ་བྱས་ཚང་མ་ལ་ཉེས་པ་ཆེ་ཙམ་བཏང་ག་ཡིན་ལབ་ཡོད་སྐབས་སུ་ད་པུ་ཏིན་ཚུད་བསྡད་རོགས་དེའི་ནང་ལ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱིས་དེ་འདྲ་ཅིག་ཁས་ལེན་བྱེད་ཀྱི་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་ཅིག་ད་ཁག་པོ་རེད་བསམ་འདུག་རེད་བ། ད་གང་ལྟར་ག་རེ་ཡིན་ནའང་མེད་ནའང་ཨ་ནི་ར་ཤི་ཡའི་སྲིད་འཛིན་ག་ས་འདི་ ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་དེ་འདྲ་ཡི་གང་ལྟར་ད་གྲོས་འཆར་འདྲ་བོ་ཅིག་བཏོན་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ག་རེ་བྱུང་ཡིན་མིན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་དེ་ད་དགོང་དུ་ད་དེ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་དེ་འདྲ་ང་ཚོ་རྒྱལ་ཁབ་སོ་སོ་གི་ཕྱི་སྲིད་བློན་ཆེན་ངོས་ནས་དེ་རིང་གཏམ་བཤད་གལ་ཆེ་བོ་དེ་འདྲ་བྱས་ཡོད་རེད་བ། འོ་དེ་གཏམ་བཤད་བྱེད་སྐབས་སུ་ཨ་ནི་ཡང་ཏིས་གང་ལྟར་ཕིའི་ནང་ལ་རྒྱལ་ཁབ་ཁ་ཤས་ཏིས་འཁྲུག་པའི་བཟོ་འདྲ་འདྲ་ཡང་མ་ཏིས་ཕར་གདོང་གཏུག་དེ་འདྲ་ཡོང་གི་ཡོད་རེད། ཨ་ནི་དམིགས་བསལ་དེ་གཏམ་བཤད་བྱེད་སྐབས་སུ་དང་ཕྱི་སྲིད་བློན་ཆེན་ཚང་མ་ཁང་པ་གཅིག་ནང་བསྡད་ཡོད་རེད། ཨིན་ཇི་གི་གཏམ་སུ་རུམ་གཅིག་ནང་ལ་ཡོད་རེད། དཔེར་ན་ཕྱི་སྲིད་བློན་ཆེན་འདྲ་སུ་ཡོད་རེད་ཟེར་ན། ཨ་ནི་ད་སྤྱིར་བཏང་ད་རྒྱལ་ཁབ་ཚང་མ་ཡོད་རེད། ཡིན་ན་གལ་ཆེ་བ་ཁ་ཤས་བཤད་ཡོད་ན་ཨ་རི་གི་ཕྱི་སྲིད་བློན་ཆེན་དེ་འདྲ་བྷི་ལིན་ཀེན། ཨ་ནི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར། ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི། ཨ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ། ཨ་ནི་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ད་ལྟ་འདི་གི་ཌེ་མི་ཊི་ཀུ་ལི་ཝ་ལབ་མཁན་རེད་བ། འོ་ཁོ་ཚོ་ཚང་མ་ཕིའི་ནང་སླེབས་ཡོད་རེད། ཨ་ནི་ད་རུང་དེ་དབྱིན་ཇི་གི་ད་ལྟ་ཕྱི་སྲིད་བློན་ཆེན་གསར་བ་དེ་རེད་བ། ད་ཁོ་མིང་ད་ངས་ཧ་མ་སོང་བ། འོ་ཁོ་ཚོ་ཚང་མ་ཕིའི་ནང་སླེབས་ཡོད་རེད། ཨ་ནི་ད་རྡོག་རྡོག་ཁོ་ཚོ་ཕིའི་ལ་གཏམ་བཤད་བྱེད་སྐབས་སུ་མང་ཆེ་བ་ཞིག་གང་ལྟར་དེ་ཡུཀ་རེན་དང་ད་ར་ཤི་ཡ་དེ་གང་སླེབས་ཡོད་རེད། དཔེར་ན་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་གཏམ་བཤད་བྱེད་སྐབས་སུ་ཨ་ནི་བྷི་ལིན་ཀེན་གང་ལྟར་ད་མང་ཆེ་བ་དེ་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཨ་ནི་དམིགས་བསལ་ད་ལྟ་དེ་དེང་སང་ཉེ་ཆར་རང་ད་ལྟ་པུ་ཏིན་གྱིས་སྡིགས་ར་ཤུགས་ཆེ་བོ་བཏང་ཡ་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་བྱེད་སྲིད་ཀྱི་རེད་ད། ཨ་ནི་དེ་ལབ་ཡ་ད་ཁ་ནས་ཙམ་བས་དེ་ལབ་པ་ཙམ་མ་ཡིན། ད་གང་ལྟར་བེད་སྤྱོད་བྱེད་སྲིད་མདོག་མདོག་ལབ་སོང་བ། འོ་དེ་ཚོ་ཚང་མ་བས་དེ་རྩ་བ་ཉིད་ནས་དེ་འདྲ་གི་ད་ཏག་ཏག་ཞིག་དེ་ཡིན་མ་རེད་མདོག་མདོག་ཨ་ནི་དམིགས་བསལ་གྱི་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་གང་ལྟར་མི་གསོད་གོ་ཚོད་བྱེད་མཁན་ཚང་མ་པུ་ཏིན་རེད། ཨ་ནི་ཕི་ཡ་ད་གང་ལྟར་གྱོང་གུན་ག་ཚད་ཐེབས་པ་དང་ཨ་ནི་གང་ལྟར་ཕི་མཐའ་མ་དེ་ཕི་འགན་འཁུར་མཁན་ཚང་མ་ཁོ་མི་གཅིག་པུ་ཏིན་འཁུར་རེད་ལབ་མཁན་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་དེ་རང་ད་དེ་ག་རེ་ཟ། བྷི་ལིན་ཀེན་གྱིས་བྱས་ཡོད་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ཨ་རི་གི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དང་ཨ་ནི་ཡུཀ་རེན་ལ་གང་ལྟར་ད་གདུང་སེམས་མཉམ་སྐྱེད་བྱས་མཐར་མུ་མཐུད་ཡིན་ན་དེ་འདྲ་གི་ད་ཁ་ལོ་ང་ཚོ་གི་ད་དེ་འདྲ་གི་གཏམ་བཤད་ཤུགས་ཆེ་བོ་དེ་ར་དེ་ད་འོང་ད་བྱས་ཡོད་རེད་བ། ཨ་ནི་དེ་མཉམ་དུ་ད་དེ་ག་རེ་ཟ་ཕར་ཕྱོགས་དེ་ལ་ད་དེ་ག་རེ་ཟ་དེ་གི་ཡུཀ་རེན་ག་ད་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་གི་ངོས་ནས་ཡང་ཡུཀ་རེན་ལ་སྐྱོན་བརྗོད་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། ཡུཀ་རེན་ལ་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དེ་ག་རེ་ཟ་ང་ཚོ་གི་བས་དེ་མི་གསོད་གོ་ཚོད་བྱེད་མཁན་ད་ག་ལ་དེ་རིགས་ད་ཕའི་དཀའ་ངལ་བཟོ་ཡ་ཡིན་ན་མ་ན་གཅིག་ཡུཀ་རེན་རེད། ཨ་ནི་དམིགས་བསལ་གྱི་ད་ལྟ་གི་ཡུཀ་རེན་གྱི་གཞུང་དེ་ཡང་མ་ན་དེ་གི་གཞུང་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ཡུཀ་རེན་གྱི་ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་ནེ་ཤ་ནལ་ལིསི་ལབ་དགོས་རེད་བ། ཨལ་ཊ་ནེ་ཤ་ནལ་ལིསི་བས་དེ་རྒྱལ་ཞེན་ཤུགས་ཆེ་དྲགས་ཡིན་རེད་བ། འོ་ཁོང་ཚོ་གི་ཟེར་རེད། ཁོང་ཚོ་གི་ངོས་ནས་བས་དེ་ད་ལོ་8་ཀྱི་རིང་ལ་ཨ་ནི་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་རེད་ས་ཁུལ་ཌོན་བཱས་ནང་ལ་ཡོད་རྒྱུ་གི་ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་དང་དེ་གཉིས་ཀྱི་དེ་འདྲའི་ར་ཤི་ཡའི་མི་མང་འདྲ་བོ་ད་དེ་ར་ཤི་ཡའི་སྐད་རྒྱག་མཁན་ར་ཤི་ཡ་ལ་དགའ་བོ་བྱེད་མཁན་རེད་བ། འོ་ཁོང་ཚོ་མང་པོ་ཞེ་པོ་ཞིག་དམར་གསོད་བཏང་ཡོད་རེད། ཁོང་ཚོ་མང་པོ་ཞེ་པོ་ཞིག་ཕིའི་ནང་ད་མི་གསོད་ཁྲག་སྦྱོར་ལས་ཀ་བྱས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་གྱི་དཀའ་ངལ་ཡོང་བ་དང་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་ཚང་མ་བཟོ་མཁན་བྱུང་ས་དེ་འདྲ་རེད། གང་ལྟར་ད་ཡུཀ་རེན་གྱི་གཞུང་དེ་ཡིན་ན་ཡང་མིན་ན་ཡུཀ་རེན་ནང་ལ་ཡོད་དེ་འདྲ་གི་ད་ང་ཚོ་རྒྱལ་ཞེན་ཤུགས་ཆེ་བོ་བྱེད་མཁན་དེ་འདྲའི་མི་རིགས་མི་ཁ་ཤས་ཀྱི་དེ་འདྲའི་ཚོགས་པ་ཁ་ཤས་ཟེར་ཡོད་རེད་ཟེར་དེ་འདྲ་སྐྱོན་བརྗོད་ཅིག་བྱེད་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཕ་གི་ག་རེ་ང་ཚོ་ཕའི་མཉམ་འབྲེལ་གྱི་སྡིངས་ཆ་དེ་ནང་ལ་གང་ལྟར་ཕན་ཚུན་བར་ལ་སྐྱོན་བརྗོད་བྱས་དང་ཁག་དཀྲི་བྱས་རོགས་འདྲ་འདྲ་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་ཡིན་ད་དེ་ང་ཚོ་ག་རེ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ཡང་ད་དེ་འདྲ་རོགས་རེད། གང་ལྟར་མི་གསོད་གོ་ཚོད་བྱེད་མཁན་ཚང་མ་ར་ཤི་ཡ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་པ་ད་སྐྱོན་བརྗོད་བྱས་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་འདྲ་ཡང་ཕའི་དེ་གནད་འགག་ཅིག་སླེབས་ཡོད་རེད་བ། དེ་ཅང་ད་དེ་མཉམ་དུ་ང་ཚོ་གལ་ཆེ་ཆེ་ཞིག་ག་རེ་གོ་ཚུལ་ལབ་ན། ད་ད་ལྟའི་ཆ་ལ་གང་ལྟར་འདི་ག་རེ་ཟེར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལ་ཨ་ནི་རྒྱ་དཀར་ནག་གཉིས་ཀྱི་ལྟ་སྟངས་དེ་ལོགས་ཀ་སླེབས་ཡོད་རེད་ད། དམིགས་བསལ་གྱི་ད་ད་ལྟ་རང་ལ་རེད་བ། ད་དཔེར་ན་བསྐྱར་ལྟ་སྟངས་ལོགས་ཀ་ད་ལྟ་སྟངས་ལོགས་འདི་ལ་རེད་ད། ཁ་སང་དམག་དང་པོ་ཤོར་བའི་སྐབས་སུ་ལྟ་སྟངས་དང་ཨ་ནི་ད་ལྟ་གི་ལྟ་སྟངས་དེར་འགྱུར་བ་ཞེ་པོ་སླེབས་ཡོད་རེད། དཔེར་ན་འགྱུར་བ་དང་པོ་སླེབས་དེ་ཁ་སང་སྔོན་མ་ད་ལྟ་འདི་གི་ད་ལྟ་རྒྱ་གར་རྒྱ་ནག་ར་ཤི་ཡའི་ཚོགས་འདུ་དེ་འདྲ་ཞིག་ཚོགས་སོང་བ། ད་པུ་ཏིན་དང་མོ་དི་དང་ད་ཞི་ཅིན་ཕིང་ཚང་མ་སླེབས་ཏེ་ཁོ་ཚོ་དེའི་སྐབས་སུ་ལྟ་སྟངས་ལོགས་ཀ་ཡོད་པའི་དེ་འདྲའི་གང་ལྟར་སྐད་ཆ་མང་པོ་ཞིག་སླེབས་སོང་བ། ཨ་ནི་དེའི་རྗེས་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ལྟ་སྟངས་ལོགས་ཀ་སླེབས་ཡོད་རེད་བ། ད་དཔེར་ན་རྒྱ་ནག་འདྲ་བོ་ཆ་བཞག་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་དཔེ་འདི་མངོན་གསལ་དོད་པོ་ག་ལ་ཟེར་ན་ད་དམག་དེ་གང་མགྱོགས་མཇུག་སྒྲིལ་དགོས་ཡོད་རེད། ད་རྡོག་རྡོག་ཤོད་ན་ཨ་ནི་དམག་དེ་མཇུག་མ་སྒྲིལ་ན་རྒྱ་ནག་ལ་དཀའ་ངལ་ཡོད་པ་དེ་ད་གསལ་བོ་བསྟན་གྱི་ཡོད། ད་ལྟའི་ཆ་ལ་རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་གིས་ལབ་ཀྱི་ཡོད་རེད། ཨ་ནི་དེའི་ལམ་དུ་དེ་གི་མཉམ་དུ་ད་ལྟ་ཝང་དབྱི་གིས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་ག་དུས་ཡིན་ན་ཡང་ག་ད་རྒྱལ་ཁབ་གཅིག་གི་རྒྱལ་ཁབ་དེ་གི་ད་ང་ཚོ་གི་ས་མཚམས་དང་ཡང་མིན་ན་ང་ཚོ་ཁ་ལོ་དེ་འདྲ་གི་ད་རྒྱལ་ཁབ་དེ་གི་སོ་སོ་ས་མཚམས་བདག་དབང་བྱས་དང་ཨ་ནི་སོ་སོ་ཡི་ད་དེ་ང་ཚོ་ཁ་ལོ་ད་ས་མཚམས་ལ་བོར་བ་འོ་དེ་ལ་གང་ལྟར་ཕའི་བདག་དབང་བྱས་ལ་ག་དུས་ཡིན་ན་རྒྱབ་སྐྱོར་སྤྲད་ཀྱི་ཡིན་ལབ་རེད་ད། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྒྱལ་སྤྱིའི་ནང་ལ་དཀའ་ངལ་ག་རེ་ཡོད་ན་ཨ་ནི་དཀའ་ངལ་དེ་དེ་ལ་གཞིགས་བྱས་ཐག་གཅོད་བྱེད་དགོས་རེད་ལབ། ང་ཚོ་ཨིན་ཇི་སྐད་ཤོད་ན་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་always support in the territorial integrity ལབ། Territorial integrity ལབ་སྐབས་སུ་ཨ་ནི་ད་རྒྱལ་ཁབ་དེ་ལ་ས་མཚམས་ག་རེ་ཡོད་དེ་རྒྱལ་ཁབ་དེ་ལ་ད་ག་ཡ་མ་གཏོགས་རྒྱལ་ཁབ་གཞན་པ་ཞིག་དབང་ཆ་གཞན་དེ་འཕྲོག་ག་ཡ་མ་རེད་བ། འོ་དེ་འདྲ་འཕྲོག་མཁན་ཡོད་ན་རྦད་དེ་ངོ་རྒོལ་བྱེད་ཡ་ལབ་རེད་བ། འོ་དེ་གི་ཤུགས་ལ་ཨ་ནི་རྒྱ་ནག་གི་ངོས་ནས་ད་རྡོག་རྡོག་ད་ལན་ར་ཤི་ཡའི་ངོས་ནས་ཡུ་རེན་དམག་རྒྱག་པ་དེ་ཏིག་འགྲིག་མེད་པའི་རྣམ་འགྱུར་དེ་བསྟན་གྱི་ཡོད་རེད་བ། ག་རེ་ཟེར་ན་ར་ཤི་ཡའི་དམག་རྒྱག་ག་དེ་གང་ལྟར་ད་ རྒྱུ་མཚན་མང་པོ་ག་རེ་ག་རེ་སྤྲད་པ་ཡིན་ན་གང་ལྟར་རྒྱལ་ཁབ་གཅིག་ས་མཚམས་བརྒལ་ནས་སླེབས་རེད་བ། དཔེར་ན་ད་ལྟ་མང་པོ་ཟ་རྒྱུ་ད་ཡུཀ་རེན་ས་ཆ་ཆགས་ཀྱི་རེད་བ། འོ་དེ་ལ་སྐབས་སུ་ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ད་ཏིས་ག་ད་ར་ཤི་ཡས་བྱས་པ་དེ་འགྲིག་མེད་བཟོ་འདྲ་སྐད་ཆ་ཤུགས་ནས་སླེབས་ཀྱི་ཡོད། ཨ་ནི་དེ་མཉམ་དུ་གལ་ཆེ་ཤོས་འདི་ད་དམག་དེ་གང་བྱུང་བྱུང་མཇུག་སྒྲིལ་དགོས་ཡོད་ཟེར་ལབ་ཀྱི་ཡོད་རེད་བ། ད་དེ་རྒྱ་ནག་གི་ལྟ་སྟངས་ལྟར་བ། ཨ་ནི་དེ་མཉམ་དུ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་གྱིས་ནི་སྐད་ཆ་ག་རེ་བཤད་ཡོད་ལབ་ན། ད་གང་ལྟར་ད་ཡུཀ་རེན་དང་ར་ཤི་ཡའི་དམག་སྐོར་ལ་བཤད་ཡོད་ལྟར་བ། གང་ལྟར་ད་ལན་གྱི་གང་ལྟར་དམག་དེ་ད་གང་ལྟར་ཕྱོགས་གཉིས་ཆ་ལ་དེ་འདྲ་གི་ད་ཕན་ཐོགས་པ་དེར་གལ་ཡོད་མ་རེད། ད་གང་ལྟར་དེ་ད་དེ་ང་ཚོ་གོ་ཚིག་ཡོད་རོགས། གང་ལྟར་དེ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་རེད། ཨ་ནི་དེ་དཀའ་ངལ་དེ་ཡང་ར་ཤི་ཡ་དང་ཡུཀ་རེན་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁ་ལོ་ད་ད་ལྟ་གི་དམག་དེ་གང་མགྱོགས་མགྱོགས་གང་ལྟར་གྲོས་མོལ་བྱས་ཏེ་སེལ་ཡས་ཀྱི་དེ་འདྲ་གི་ཐབས་ཤེས་ཤིག་བྱེད་ཀྱི་ཡིན། ཨ་ནི་དམིགས་བསལ་འདི་གི་ཐབས་ཤེས་དེ་ཡང་ད་ལྟ་ང་ཚོ་རྒྱ་གར་གྱི་སྲིད་བློན་མོ་དི་ངོས་ནས་ད་ད་ག་རང་ག་ད་དེ་འདྲ་ཅིག་ད་ཕའི་ལངས་ཕྱོགས་ཅིག་ལ་བསྡད་ཀྱི་ཡིན་ཟེར་དེ་འདྲ་སྐད་ཆ་བཤད་ཡོད། ཨ་ནི་དེ་གི་མཉམ་དུ་ད་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ད་འཛམ་གླིང་ནང་ལ་ད་དམག་ཤོར་ཡས་དང་དཀའ་ངལ་ག་བ་ཡིན་ན་གང་ལྟར་དེ་འདྲ་གི་ད་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་གི་ལས་ཀ་ཅིག་བྱེད་ཀྱི་ཡོད་ན་ཨ་ནི་དེ་ཏག་ཏག་བཟོས་ལ་ང་ཚོ་རྒྱ་གར་ངོས་ནས་ག་དུས་ཡིན་ན་རྒྱབ་སྐྱོར་བྱེད་ཀྱི་ཡོད། རེད་བ། ད་དེ་བཤད་ཀྱི་གནད་འགག་ག་བ་ཐུག་རེད་ཟེར་ན། ད་དེང་སང་ཉེ་ཆར་ཡིན་ན་ཡང་མ་ཁ་སང་མ་ཟླ་བ་གཅིག་སྔོན་ལ་ད་ཟླ་བ་གཅིག་གམ་ཟླ་བ་གསུམ་བཞི་གི་སྔོན་ལ་ད་ཡུཀ་རེན་གྱི་ས་ཁུལ་བུ་ཆ་ལབ་མཁན་དེ་ནང་ལ་རྦད་དེ་མི་དཔེ་མང་པོ་ཞིག་བསད་ཡོད་དེ་འདྲ་གི་ད་རོ་མང་པོ་ཞེ་པོ་ཞིག་མཐོང་སོང་ང་། ཨ་ནི་དམིགས་བསལ་དེང་སང་ཉེ་ཆར་ད་ང་ཚོ་བདུན་ཕྲག་གཅིག་སྔོན་ལ་ད་ཡུཀ་རེན་གྱི་ས་ཁུལ་ཨེ་ཛུམ་ལབ་མཁན་གྱི་དེ་འདྲ་གྲོང་ཁྱེར་དེ་ནང་ལ་ཡང་མི་གི་རོ་440ལྟར་རྙེད་ཡོད་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ཚང་མ་ད་ཁྲིམས་དང་གི་ལས་ཀ་ད་ར་ཤི་ཡས་བྱས་ལ། འོ་དེ་འདྲ་སོང་ཙང་ཨ་ནི་ཇེ་ཤང་ཀར་ངོས་ནས་སྐད་ཆ་ག་རེ་བཤད་ན། ད་དེ་ད་བུ་ཆ་དང་དེ་ད་ཕའི་ཨེ་ཛུམ་དེ་ཚོ་ནང་ལ་གང་ལྟར་འཛམ་གླིང་གི་ད་ཁ་ལོ་དེ་འདྲ་གི་ད་རྒྱལ་སྤྱི་གི་དེ་འདྲ་གི་ཚོགས་པ་བཏང་རྗེས་ད་དེ་ཕའི་བརྟག་དཔྱད་བྱས་ལ་ང་ཚོ་གི་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ལ། རེད་བ། འོ་དེ་ལ་སྐབས་སུ་ཡང་ཕྱོགས་གཅིག་ནས་གང་ལྟར་ད་ལན་ཕའི་ཆེད་དུ་ར་ཤི་ཡ་དེ་འགྲིག་མིན་སོགས་ལ་བསྟན་གྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་ཇེ་ཤང་ཀར་སྐད་ཆ་གལ་ཆེ་ག་ལ་ཟེར་ན་ཨ་ནི་ཕའི་བཏང་རྒྱུ་ཚོགས་པ་དེ་ཚོ་Independent Organization དགོས་ལ། Independent Organization ལབ་ན་ཨ་ནི་འདི་གི་ཚོགས་པ་དེ་ཚོ་ལ་ཡང་དེ་འདྲ་རྒྱལ་ཁབ་འདྲ་བོ་དང་ཚོགས་པ་གཞན་མ་ཅིག་དེ་འདྲ་གི་ད་ཕའི་ང་ཚོ་ག་ལ་ཐེ་བྱུས་མེད་པ་དེ་དགོས་ཡིན་ལ། ད་དེ་བཤད་སྐབས་སུ་ཡང་ཏིག་ཙམ་ར་ཤི་ཡ་ལ་བརྟེན་ཡ་རེ་ཆ་ཡོད་རེད་ཆ་ཡོད་རེད་ཆ་ཡོད་རེད། འདི་ག་རེ་ཟེར་ན་ར་ཤི་ཡ་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་དེ་འདྲའི་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་ད་དེ་འདྲའི་ཚོགས་པ་ཅིག་བཏང་སྟེ་བརྟག་དཔྱད་བྱེད་བཏང་ན་ཨ་ནི་དེ་ཚོགས་པ་དེ་ཚོ་གང་ལྟར་ག་དུས་ན་རྒྱབ་ལོགས་ལ་ད་ཨ་རི་འདྲ་བོ་དང་ཨ་ནི་ད་ལྟ་ང་ཚོ་ཡུ་རོབ་འདྲ་བོ་དེ་ཚོ་གིས་ད་དེ་འདྲའི་གི་གང་ལྟར་ཤུགས་རྐྱེན་ཞེ་པོ་ཞིག་ཐེབས་སླེབས་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོགས་པ་དེ་ཚོ་གང་ལྟར་ངོས་ལེན་མེད་པ་དང་ཨ་ནི་དམིགས་བསལ་གྱི་དེ་གི་ཚོགས་པ་དེ་ཚོ་བསྟན་བཞག་རྒྱུ་དེ་འདྲའི་གི་ད་སྙན་ཐོ་དེ་ཚོ་ལ་ཞེ་དྲག་ཞིག་ང་ཚོ་ཡིད་ཆེས་བྱེད་ཀྱི་མེད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ཇེ་ཤང་ཀར་དེའི་སྐད་ཆ་དེ་ལབ་ཡི་སྐབས་སུ་ཨ་ནི་ཡང་ཏིག་ཙམ་ར་ཤི་ཡ་ལ་བརྟེན་ཡ་འདྲ་བོ་ཆགས་ཀྱི་ཡོད་རེད། རེད་བ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་རྒྱ་གར་རྒྱ་ནག་གཉིས་ཆ་གི་ངོས་ནས་དཀའ་ངལ་དེ་གང་མགྱོགས་མགྱོགས་ཀྱི་སེལ་ཡི་དེ་འདྲའི་གི་ཐབས་ཤེས་དང་ཨ་ནི་དེ་སེལ་ཐུབ་ན་བསམ་པའི་དེ་འདྲའི་གི་ད་གང་ལྟར་རེ་བ་བཟོ་འདྲ་ཅིག་ཕེ་ནས་རྒྱག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་གང་ལྟར་ཕའི་ཡུ་རོབ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ངོས་ནས་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དཀའ་ངལ་སེལ་གྱི་ད་ཐབས་ཤེས་ཅིག་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ཡང་ད་ལྟ་ཨེ་ཤི་ཡ་ནས་ད་ཏིག་ཙམ་དེ་འདྲའི་སྒང་ལ་ཤུགས་རྐྱེན་ཨ་ནི་དམིགས་བསལ་ད་ལྟའི་གནད་འགག་ག་རེ་ཆགས་ན་ཨེ་ཤི་ཡ་ད་ལྟ་དེ་གི་རྒྱ་གར་དེ་ནས་ཨེ་ཤི་ཡ་ནང་ཡོད་དེ་ན་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གཉིས་ཆ་དེ་ཨ་ནི་ར་ཤི་ཡ་ཉེ་བོ་དང་ཏིག་ཙམ་ར་ཤི་ཡ་དེ་འདྲ་གི་ད་མཐུན་ཕྱོགས་རྒྱལ་ཁབ་ཏུ་ཆགས་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོའི་ངོས་ནས་དེ་འདྲ་ཤུགས་ཆེ་བོ་ཞིག་ལབ་ཡི་སྐབས་སུ་ཨ་ནི་ཡང་དེ་གང་ལྟར་པུ་ཏིན་ལ་100%དེ་འདྲ་ཤུགས་རྐྱེན་ཞིག་སླེབས་ཀྱི་ཉེན་ཁ་ཡོད་དེ་ག་རེ་ཟེར་ན། དཔེར་ན་ཁ་སང་གི་མ་ད་ནུབ་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་རེ་བ་ཞེ་པོ་བརྒྱབ་རེད་བ། ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དང་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱིས་ཡིན་གཅིག་མཁན་ཞིག་པུ་ཏིན་ལ་ཅིག་ལབ་དགོས་འདུག་ཟེར། དེ་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁ་སང་གི་མ་ད་ཁོ་ཚོས་ལབ་ཡ་མ་རེད་དེ་ད་ལྟའི་ཆ་ལ་གང་ལྟར་ཅིག་ལབ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་ངོས་ནས་100%ཡང་ཤུགས་རྐྱེན་འདྲ་ཅིག་ཕལ་ཆེར་ཐེབས་པའི་གི་ད་ཉེན་ཁ་ཡང་རེ་བ་ཅིག་ཡར་སོང་འདུག་བ། ད་ཡིན་ན་ཐེབས་ཀྱི་མེད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་བ། དེ་བཞིན་ད་ཕལ་ཆེར་དེ་རིང་ང་ཚོ་དེ་འདྲ་རང་ཡིན་ས་རེད་བ། དེ་བཞིན་ད་ཐ་མ་ད་ཅིག་དྲན་པ་བྱེད་རེད་བ། ད་འདི་ག་རེ་ལབ་ན། ད་ད་ལན་ད་ག་རེ་ཟེར་དེ་འདྲའི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་གང་ལྟར་ད་དེ་འདྲའི་ག་རེ་ཟེར་ང་ཚོ་ཡུཀ་རེན་ལ་དེ་འདྲའི་སྒོ་ནས་དེ་འདྲའི་དམག་མི་ད་300000་དེ་འདྲ་དབོར་ཡས་དེ་འདྲའི་འཆར་གཞི་ཨ་ནི་དམག་མི་ཙམ་མ་ཡིན་པ་ད་མཚོན་ཆ་དང་ཚང་མ་ཞེད་སྣང་ཚ་རུ་བཏང་ཡས་གང་ལྟར་དམག་དེ་ཞེད་སྣང་ཚ་རུ་བཏང་ཡས་དེ་འདྲའི་གི་འཆར་གཞི་ཞིག་བཏིང་ཡོང་གི་འདུག་བ། ཨ་ནི་དེ་འཆར་གཞི་བཏིང་ང་ཙམ་མ་ཚད་ཨ་ནི་དེའི་མཉམ་དུ་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་དེ་འདྲའི་ས་ཁུལ་ཁ་ཤས་ནང་ལ་ད་འོས་བསྡུ་ཡང་བྱས་འདུག་བ། འོས་བསྡུ་དེ་ཕལ་ཆེར་མདང་དགོང་ཐོག་ནས་འགོ་ཚུགས་ཚར། མདང་དགོང་ཐོག་ནས་འགོ་བཙུགས་བྱས་ད་ལྟ་བདུན་ཕྲག་རྗེས་མ་གི་གཟའ་མིག་དམར་དེ་ཚོ་ལ་འོས་བསྡུ་ཚར་ར་བྱེད་ཡིན་ལ། ད་ད་དུང་འོས་བསྡུ་དེ་བྱས་བྱས་དེའི་ས་ཁུལ་ཚང་མ་ཕར་ར་ཤི་ཡ་འོག་ལ་བཅུག་པའི་ཐབས་ཤེས་བྱེད་ཡ། ད་དེ་འོས་བསྡུ་ལ་ཁ་ཆེན་པོ་རྡོག་རྡོག་དེ་བཅུག་ཡ་རང་རེད། ད་ད་ཐ་མ་འོས་བསྡུ་གི་ཕལ་ཆེར་འབྲས་བུ་དེ་ཁོ་ར་ཤི་ཡ་ལ་འགྲོ་ཡ་ཅིག་མ་གཏོགས་ཡུཀ་རེན་ལ་འགྲོ་ཡ་ཅིག་ག་བ་བསྟན་གི་རེད། དེ་འདྲ་ཡིན་ན་དེ་འོས་བསྡུ་བྱེད་གི་གནད་འགག་ཞིག་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་པུ་ཏིན་གྱིས་ནས་གོམ་པ་ཞེད་སྣང་ཚ་པོ་རྒྱག་ཡོད་བ་དེ་ལ་གཞིགས་བྱས་ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་ཚོས་ཡང་ད་ཡུཀ་རེན་ལ་རྒྱབ་སྐྱོར་ཅིག་མ་བྱས་ན་འགྲིག་གི་མི་འདུག་ལ། ད་སྤྱིར་བཏང་ད་ད་ལྟ་བར་དུ་རྒྱབ་སྐྱོར་ཞེ་པོ་བྱས་ཡ་རེད་དེ་དེ་ལས་ཞེད་སྣང་ཚ་པོ་བྱེད་དགོས་འདུག་ལ། དཔེར་ན་དེ་གི་སྐྱོན་ཆ་ཤུགས་ཆེ་ཤོས་སུ་ལ་རེད་ཟེར་ན་འཇར་མ་ནི་ལ་སླེབས་ཀྱི་རེད། ད་འཇར་མ་ནི་ངོས་ནས་ད་100%ཅིག་བྱེད་ཐུབ་ཀྱི་མི་འདུག་ལ། དཔེར་ན་འཇར་མ་ནི་གི་གྲོས་ཚོགས་ནང་ད་ལྟའི་ཆ་ལ་བགྲོ་གླེང་ཞེ་པོ་འགྲོ་གི་ཡོད་ད། ད་གཅིག་ག་གཅིག་མ་བསྟན་འགྲིག་གི་མི་འདུག་ལབ་རེད། ད་སྤྱིར་བཏང་འཇར་མ་ནི་ངོས་ནས་ཕར་ཡུཀ་རེན་ལ་ད་གང་ལྟར་རྒྱབ་སྐྱོར་མང་པོ་བྱས་རེད། དཔེར་ན་མཚོན་ཆ་ག་ནས་བཤད་བཞག་ཡོད་ན་འཇར་མ་ནི་གི་དེ་འདྲ་དེང་དུས་ཀྱི་ཡར་ཐོན་གྱི་མཚོན་ཆ་ཧ་ཝི་ཙར་ལ་མང་པོ་བཏང་ཡོད་རེད། ཡིན་ནའང་ད་ད་ལྟའི་ཆར་འཇར་མ་ནི་ངོས་ནས་ད་ག་རེ་བཏང་ཡ་ཉེན་ཁ་ལབ་ན། ཨ་ནི་འཇར་མ་ནི་གི་ཟས་སྐྱོ་གི་དེ་འདྲ་ང་ཚོ་ཨིན་ཇི་སྐད་ནས་བཤད་ན་ཊེང་ལབ་དགོས་རེད་བ། ད་ང་ཚོ་ཐང་ཀར་ལབ་དགོས་རེད་བ། ད་ཞེད་སྣང་ཚ་ཤོས་ཊེང་ད་པར་དེ་ཧ་གོ་རེད་བ། འོ་ད་དེ་བཏང་འདུག་ལབ། ཨ་ནི་དམིགས་བསལ་དེ་གི་ཊེང་དེ་ཧང་སང་ཡར་ཐོན་གྱི་ཊེང་ཡིན་ལབ། དེ་མིང་ལ་ག་རེ་ཟེར་ན་ལི་པར་2་འདྲ་ལབ་ཡི་འདུག་བ། འོ་དེ་གི་མཚོན་ཆ་དེ་ཡང་གཅིག་ཕར་ཡུཀ་རེན་ལ་བཏང་བ་ཡིན་ན་100%་ཁ་སང་ཉི་མ་དེ་འདྲ་ཨ་རི་གི་མཚོན་ཆ་དང་ཧའི་མར་ལབ་མཁན་དེ་དམག་ས་ན་ཁྱད་པར་ཞེ་པོ་བཟོས་སོང་ང་། འོ་དེ་འདྲ་བོ་ཞིག་བཟོ་ཡ་གི་ད་དུས་ཚོད་ལ་ད་དེ་ལ་རེ་བ་100%་ཡོད་ལ། ཨ་ནི་དམིགས་བསལ་དེ་གི་ཊེང་དེ་ཚོ་བཏང་རོགས་བྱེད་ཟེར། ཡུཀ་རེན་གྱི་ཁ་སང་སྔོན་མ་ནས་འཇར་མ་ནི་ལ་རེ་བ་ཞེ་པོ་བརྒྱབ་ཚར། སྐུ་ཞིག་ད་དེ་ཚོ་བཏང་རོགས་བྱེད་ཟེར་བ། ཨ་ནི་ད་ལྟ་བར་དུ་བཏང་ཡོད་མ་རེད། ད་ད་ལྟའི་ཆ་ལ་ད་དེ་བཏང་ཡ་100%་དེ་ཕའི་རེ་བ་ཞིག་ཡོད་ལ། ཨ་ནི་དམིགས་བསལ་ད་དེང་སང་ཉེ་ཆར་རང་ད་དེ་འདྲ་ད་ལས་ཀྱི་ཁ་སང་གི་དེ་འདྲ་ནང་ལ་ད་ལྟ་འཇར་མ་ནི་ཅང་སི་ཨོ་ལབ་ཤོལ་ཙི་དང་ཨ་ནི་པུ་ཏིན་གཉིས་དེ་ཁ་པར་བཏང་རེད་བ། ཨ་ནི་དེ་སྐབས་སུ་ཅང་སི་ལ་ཨོ་ལབ་ཤོལ་ཙི་གིས་པུ་ཏིན་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་གལ་སྲིད་པུ་ཏིན་ཁྱེད་རང་གིས་ད་རུང་མུ་མཐུད་ཡུཀ་རེན་བཙན་འཛུལ་བྱས་ཏེ་ཤུགས་ཆེ་རུ་བཏང་ཡ། ཡང་མིན་ན་ཡུཀ་རེན་ས་ཆ་ཟ་ཡ་དེ་མུ་མཐུད་མང་རུ་བཏང་ཡིན་ན། ཨ་ནི་དེ་ལ་གཞིགས་པའི་ང་ཚོ་ཡང་ལན་ཞིག་མ་བརྒྱབ་པ་ད་ག་བསྡད་བཞག་གི་མ་རེད་ད་ཟེར་ལབ་ཡ། རྡོག་རྡོག་བཤད་ན་ད་ཞེད་སྣང་ཚ་རུ་བཏང་ཡིན་ན། ཨ་ནི་ད་ང་ཚོ་ཡང་ཅིག་འགྱུར་བ་ཞིག་བཏང་ཡིན་ད་དེ་ཉེན་ཁ་ཞིག་ཡ་རེད་ཟེར་དེ་འདྲ་གི་གསལ་པོ་གསལ་རྐྱང་ཁ་སང་མ་པུ་ཏིན་ལབ་ཡ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ད་པུ་ཏིན་གྱི་ཞེད་སྣང་ཚ་པོ་ཞིག་བཏང་གི་འདུག་བ། འོ་དེར་སོང་ད་འཇར་མ་ནི་ངོས་ནས་100%་ཅིག་བཏང་ཡ་ཡི་དེ་རིང་ཉེན་ཁ་ཞིག་ཡར་ལ་འདུག་བ། ད་ཡིན་ན་བཏང་གི་ཡོད་དམ་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཞིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཨ་ནི་ད་དེ་རིང་ཕལ་ཆེར་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། ཨ་ནི་དམིགས་བསལ་དེ་རིང་ཏིག་ད་རིང་པོ་ཡང་ཆགས་བསྡད་འདུག་བ། ད་ཡིན་ན་དེ་རིང་ཁ་སང་གནད་དོན་གཉིས་པ་དེ་སྐོར་ལ་ཐུང་ཐུང་ཞིག་ད་བཤད་ན་བསམ་སོང་བ། ད་འདི་ག་རེ་ཟེར་ན་ད་ངའི་བརྙན་ཐུང་ཞིག་མང་པོ་ཞིག་དྲི་བ་ཡང་སླེབས་འདུག་རེད། འོ་ལ་མཆན་ཡང་མང་པོ་བྲིས་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་འདི་སྐོར་ལ་ཐུང་ཐུང་ཞིག་བཤད་ན་བསམ་སོང་། ད་འདི་ག་རེ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་མི་མང་པོ་ཞིག་བསམ་ཚུལ་རེད། མི་མང་པོ་ཞིག་ད་འདི་ག་ལ་ང་ཚོ་ཡི་ད་བསམ་ཚུལ་ལབ་རེད། འདི་ག་ལ་ཡིན་ཟེར་ན། ཨ་ནི་ད་ད་རེས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་རྦད་དེ་ར་ཤི་ཡ་ལ་ཕར་ཁག་དཀྲི་དེར་གལ་ཆེ་མི་འདུག་ད། ཨ་ནི་དམིགས་བསལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་རྦད་དེ་ཚང་མ་པུ་ཏིན་གྱི་བྱེད་རྒྱུ་དེར་གལ་མ་རེད། རྡོག་རྡོག་བཤད་ན་མུ་སོ་ཁུ་སོ་ཤི་ནི་ཚང་མ་ཨ་རི་རེད་ལབ་ནས་དེ་འདྲ་གི་ད་བསམ་ཚུལ་སླེབས་ཀྱི་ཡོད་རེད། ད་དེ་གི་བསམ་ཚུལ་སླེབས་དེ་ཡང་ད་ང་ཚོ་ད་མི་ཕལ་པ་གི་བསམ་ཚུལ་སླེབས་པ་ཙམ་གལ་མ་རེད། དེ་ཨ་རི་ནང་ལ་ཡོད་རྒྱུ་དེ་འདྲ་གི་དཔེ་ཆབ་སྲིད་སྒང་ལ་ཧང་སང་མཁས་པ་འགྱུར་པོ་རོ་ཕེ་སར་དེ་ཚོ་གི་ལབ་ཚར་ཞིང་ཁ་དཔེ་དེ་ཡུཀ་རེན་ར་ཤི་ཡ་དམག་མ་ཤོར་སྔོན་ལ་སྔོན་མ་2018-19་དུ་ནས་ཁོ་ཚོ་ལབ་ཚར། དཔེར་ན་ཁོ་རང་གི་མིང་བཤད་ན་ཇོ་མི་ཤེལ་ག་རེ་ཅིག་ལབ་ཀྱི་རེད། ཁོས་ག་རེ་ལབ་ཟེར་ན། ད་ལྟ་ཨ་རི་གི་ངོས་ནས་དེ་འདྲའི་ཆབ་སྲིད་སྟེང་དང་ད་ད་ལྟ་ཡུ་རོབ་དང་ནེ་ཊོ་ལབ་མཁན་དེ་ཕར་ཞེ་པོ་ཅིག་ཕར་ཤར་ཕྱོགས་ལ་རྒྱ་ཆེ་རུ་བཏང་ཡ་དེ་100%་དམག་ཤོར་ཡ་གི་ཉེན་ཁ་ཡོད་ལ། 100%་མ་འོངས་པ་ར་ཤི་ཡས་དམག་རྒྱག་གི་རེད་ལ། འོ་དེ་ལབ་ནང་ལྟར་གྱི་ར་ཤི་ཡས་ད་ལྟའི་ཆ་ལ་དམག་དེ་རྒྱབ་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲའི་ཨ་རི་གི་ནོར་བ་དང་ཨ་རི་ཆབ་སྲིད་སྟེང་དང་གང་ལྟར་དེ་གང་བྱས་དེ་གང་ལྟར་དེ་རིང་ང་ཚོ་ཐབས་ཇུས་ནོར་བྱས་ཨ་ནི་ད་ལན་དམག་དེ་བྱུང་བ་རེད་ལབ་མཁན་དེ་ཅན་ཅན་ཤི་ཉེ་ཨ་རི་ནང་ཡོད་ཡ་རེད་བ། ཨ་ནི་དེ་ཡོད་པ་ནང་ལྟར་གྱི་ཨ་རི་ཡང་མང་པོ་ནོར་ཡ་དེ་ང་ཚོ་ཁས་ལེན་བྱེད་ཀྱི་རེད་ཡ། དཔེར་ན་ཆ་བཞག་ན་ད་ལྟ་དེ་དེ་ལྟར་ཨ་རི་གི་དང་པོ་དེ་ག་པར་ནོར་ཚར་ཟེར་ན་1991་དེ་ནས་མར་ཨ་རི་ནོར་ཚར་ལ། ད་ལོ་རྒྱུས་ལ་ང་ཚོ་ལྟ་ག་འགྲོ་བ་ཡིན་ན། ད་དེ་ག་རེ་ཟེར་ན་1991་ལ་ཨ་ནི་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལབ་མཁན་འཐོར་ཚར་བ། རྦད་དེ་ཨ་རི་ལ་ཞེ་པོ་སྡིགས་ར་སྤྲད་མཁན་དང་ཨ་རི་མཉམ་དུ་རྦད་དཔུང་པ་རྦད་མཉམ་གཤིབ་ཀྱི་ཐོག་འགྲོ་ཐུབ་མཁན་གྱི་དེ་སྟོབས་ཆེན་རྒྱལ་ཁབ་དེ་འཐོར། ཨ་ནི་འདི་གི་འཐོར་ཡ་དེ་དང་ད་འཐོར་ཕའི་གནད་འགག་ཐུག་ས་རོ་ཡང་མ་འཐོར་བཅུག་མཁན་རོ་དེ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་ད་སྲིད་འཛིན་དེ་སྐབས་སུ་མེ་ཀལ་གོ་བར་ཆོབ་ཆགས་ཡོད་རེད་བ། དམིགས་བསལ་མེ་ཀལ་གོ་བར་ཆོབ་དེང་སང་ཉེ་ཆར་རང་ཁོ་རང་གྲོངས་སོང་བ། ཁོ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་སྐབས་སུ་དཔེར་ན་མེ་ཀལ་གོ་བར་ཆོབ་ཀྱིས་དེ་འདྲའི་ཨ་རི་ལ་ག་རེ་ལབ་ཟེར་ན། ཨ་རི་ཡིན་ན་ཡང་མིན་ནུབ་ཕྱོགས་རྒྱལ་ཁབ་ཚོ་ག་རེ་ལབ་ཟེར་ན། ཨ་ནི་ཁྱེད་ཚོ་གི་ངོས་ནས་ང་ཚོ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འཐོར་ཡ་དེ་ལ་ལྟ་སྟངས་དེ་ཡག་པོ་མི་འདུག་ད་ལབ་རེད། ང་ཚོ་ངོས་ནས་འཐོར་དགོས་རྒྱུ་གནད་འགག་འགྲོ་དུས་ག་བ་ང་ཚོ་བསམ་བློ་ག་བ་བཏང་ལབ་ན། ཨ་ནི་རྒྱལ་ཁབ་གཉིས་བར་ལ་མགོ་ནས་དམག་ཆེན་གསུམ་པ་རོགས་ཅིག་མ་ཤོར་ཆེད་དུ་ཨ་ནི་ད་འཐོར་ཡིན་ལབ་རེད། ཡིན་ན་ཁྱེད་ཚོ་གི་ངོས་ནས་གསང་བའི་ཐོག་ནས་རྦད་དེ་སྤྲོ་སྐྱིད་བཏང་གི་འདུག་ལབ་རེད། དགའ་སྟོན་བྱེད་ཀྱི་འདུག་ལབ། ང་ཚོ་འཐོར་ལབ་རེད། འོ་དེ་གི་ཞེ་པོ་ནོར་ལབ་རེད། རྡོག་རྡོག་བཤད་ན་ཁྱེད་ཚོ་གི་ལྟ་སྟངས་དེ་ད་ང་ཚོ་གི་དགྲ་བོ་དེ་འཐོར་སོང་ང་། ད་ཁོ་ཚོ་སྡུག་གྱོང་རེད་ལབ་དེ་འདྲ་གི་བསམ་བློ་བཏང་གི་འདུག་དེ་རྦད་དེ་ནོར་རེད། དེ་ལས་ལྡོག་སྟེ་ཁྱེད་ཚོ་གི་ངོས་ནས་ད་སྔོན་མ་ང་ཚོ་དགྲ་བོ་ཡིན་ན་ད་གང་ལྟར་ད་ལྟའི་ཆར་ང་ཚོ་མཉམ་རུབ་ཀྱི་ཐོག་ནས་འགྲོ་ཐུབ་པ་བྱེད་དགོས་རེད། རྡོག་རྡོག་བཤད་ན་ང་ཚོ་ར་ཤི་ཡ་ལབ་མཁན་དེ་ཨ་རི་མཉམ་དུ་ཁྲིད་ཐུབ་པ་བྱེད་དགོས་རེད། དེ་འདྲའི་བསམ་ཚུལ་དེ་ལ་ཡ་རེད་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་དེ་འདྲ་ཞིག་མ་བྱས་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡ་ནས་ཞེད་སྣང་ཚ་བོ། ཨ་ནི་དམིགས་བསལ་གྱི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ནི་ཞེད་སྣང་ཚ་བོ་དུས་ཚོད་ཆགས་རེད་ལབ། ཁྱེད་ཚོ་གི་ཟེར་རྒྱུ། དཔེར་ན། ད་ལྟ་འདི་གི་དེ་ད་ལྟ་ཇོར་ནལ་ལིསི་ཞིག་རེད་བ། ཁོ་རང་ད་གསར་འགོད་པ་ཞིག་རེད། ད་ཡིན་ན་ཁོ་ད་ལྟའི་ཆ་ལ་ཡུ་རོབ་ཟེར་ན་ཕལ་ཆེར་ཡོད་ས་འདུག་རེད་བ། ད་ཡིན་ན་ཁོ་རང་ཇོར་ནལ་ལིསི་དེ་དམག་ཆེན་ཕལ་ཆེར་གཉིས་པ་གི་རྗེས་ལ་ད་གྲང་ངར་གྱི་སྐབས་སུ་ཁོ་རང་གསར་འགོད་པ་རེད། ཨ་ནི་ཁོ་གིས་ལབ་ཀྱི་རེད། ག་རེ་ལབ་ཟེར་ན། པུ་ཏིན་ལབ་མཁན་དེ་Creation of American ལབ་རེད། པུ་ཏིན་ལབ་མཁན་དེ་ཞེད་སྣང་ཚ་བོ་དེ་ཨ་རི་གིས་བཟོས་རྒྱུ་ལབ་རེད། སྔོན་མ་པུ་ཊིན་དང་པོ་དེ་འདྲ་ཡ་མ་རེད་ལ། ད་ཡིན་ན་རྗེས་ལ་ཨ་རིའི་ཆབ་སྲིད་དང་མང་པོ་བསྟེན་ནས་ཨ་ནི་གང་ལྟར་པུ་ཊིན་ལ་ནི་དེ་འདྲ་ད་ཞེད་སྣང་ཚ་པོ་ཆགས་ཟེར་ལབ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ལ་གང་ལྟར་རྐྱེན་མེད་པ་དེ་ད་གལ་མ་རེད་རེད་བ། ད་ཡིན་ན་དེ་ཚོ་ཡོད་པ་ལ་བརྟེན་ནས་རྦད་དེ་ཨ་རི་ནག་པོ་རེད། ཨ་རི་གི་ནོར་ལ་ནི་དེ་ཡང་ལབ་ཡ་ཡོད་མ་རེད། དཔེར་ན་ཁ་ཤས་ག་ལབ་འདུག་ལབ་ན། ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་དམག་ཤོར་དེ་རྦད་དེ་ཛེ་ལན་སི་ཀི་ངོས་ནས་ཆབ་སྲིད་འདི་འདྲ་ནོར་རེད་ཟེར། ཛེ་ལན་སི་ཀི་ཐབས་ཇུས་དེ་འདྲ་ཤེས་ཡོད་མ་རེད། ཛེ་ལན་སི་ཀི་རྦད་དེ་ཨ་རི་ལ་ཞེ་པོ་ཉེ་བོ་བྱས་བྱས་ཨ་ནི་རྦད་དེ་མཐའ་མ་དེ་ལ་ད་ཡུཀ་རེན་མི་མང་ལ་དཀའ་ངལ་དེ་འཕྲད་ལབ་ཀྱི་ཡོད་རེད། དཔེར་ན་ག་རེ་ཟེར་ན་ཛེ་ལན་སི་ཀི་ཡིན་གཅིག་མཁན་གཅིག་སོ་སོ་གི་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་འཆམ་པོ་བྱས་བསྡད་དགོས་རེད། དེ་མ་བསྡད་ན་འགྲིག་གི་མ་རེད། ཨ་ནི་དམིགས་བསལ་ད་ར་ཤི་ཡ་ལ་ཕར་མཐོང་དེ་སྤྲད་པ་ལབ་ཀྱི་ཡོད་རེད་བ། ཡིན་ན་དེ་ཛེ་ལན་སི་ཀི་རྦད་དེ་མཐོང་མ་སྤྲད་དང་འཆམ་པོ་བྱས་ནས་མ་བསྡད་པ་དེ་གལ་མ་རེད་བ་དེ་འདྲས། ད་ཡིན་ན་བསམ་བློ་ག་རེ་བཏང་ཟེར་ཕར་ཕྱོགས་ཀྱི་དེ་ཁྱིམ་མཚེས་རྒྱལ་ཁབ་དང་ག་འདྲ་འགྲོ་ཡིན་མིན་བསམ་བློ་བཏང་དགོས་བ། དེ་ང་ཚོ་ཡིན་གཅིག་རྒྱལ་ཁབ་བསམ་བློ་བཏང་མ་རེད། སོ་སོ་གི་ཁྱིམ་མཚེས་ད་ང་ཚོ་ཕ་ཁུར་བ་ཁྱིམ་མཚེས་དེ་ཞེ་དྲག་ཞིག་ལྟ་ཡ་ཟིན་མ་ན་དེ་ལ་དཔེ་ད་ལས་ཀ་ཅིག་བྱེད་དགོས་རེད་བ། ག་དུས་ཡིན་ན་མགོ་སྒུར་བསྡད་ན་དེ་ཁོ་འགྲིག་གི་མ་རེད་བ། འོ་དེ་ནང་ལྟར་གྱི་ར་ཤི་ཡའི་དེ་འདྲ་ཕའི་ནང་ལ་ཡོད་རྒྱལ་ཁབ་དེ་ཡང་ད་སྤྱིར་བཏང་ཁོ་དམངས་གཙོ་བཟོ་འདྲ་འགྲོ་རེད་དེ། ཡིན་ན་ད་ལྟའི་ཆ་ལ་མི་གཅིག་གི་འོག་ལ་འགྲོ་ཡི་ཡོད་རེད་བ། ཨ་ནི་ར་ཤི་ཡའི་མི་མང་ཁོ་རང་ཕའི་ནང་ལ་ག་ཚོད་མྱང་གི་ཡོད་རེད། ད་པུ་ཊིན་གྱི་འོག་ལ་པུ་ཊིན་ལ་ངོ་རྒོལ་བྱེད་མཁན་ག་ཚོད་ཅིག་བསད་ཚར་རེད། རེད་བ། ཨ་ནི་ད་ཕའི་ར་ཤི་ཡའི་ནང་ལ་མི་མང་དེ་འདྲ་མྱང་གི་རེད། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཡུཀ་རེན་མི་མང་ཡང་མྱང་དགོས་ཡོད་ལབ་ན་དེ་འགྲིག་གི་མི་འདུག་བ། དཔེར་ན་རྡོག་རྡོག་ད་ལན་པུ་ཊིན་གྱི་ངོས་ནས་ཡུཀ་རེན་ལ་དམག་རྒྱག་རྒྱུ་མཚན་གཙོ་བོ་ཞིག་ག་རེ་ཟེར་ན་ནེ་ཊོ་ལ་འཛུལ་ཡས་དང་ཨ་ནི་ཡུ་རོབ་ད་ལྟ་དེ་ཡུཀ་རེན་དེ་ཕ་ཡུ་རོབ་ལ་འཛུལ་ཡས་དེ་འདྲ་བརྟེན་ནས་ཁོས་དམག་རྒྱག་ཡོང་གི་རེད་བ། ད་ནེ་ཊོ་ལ་འཛུལ་ཡས་ད་ཡ་ཡིན་པ་བྱེད་ཤོག་ད་གང་ལྟར་དེ་འདྲའི་ག་རེ་ཟེར་ང་ཚོ་ད་ར་ཤི་ཡ་ལ་དེ་འདྲ་གི་ད་དམག་གི་ཐོག་སྡིགས་ར་སླེབས་དེ་ད་དཀའ་ངལ་ཡིན་པ་ཆགས་ཤོག་བ། ཨ་ནི་ཡུ་རོབ་ལ་འཛུལ་ཡས་དེ་ད་དམག་དང་འབྲེལ་བ་ཡང་དམིགས་བསལ་ཡུ་རོབ་ལ་འཛུལ་བ་ན། ཡུཀ་རེན་གྱི་མི་མང་ལ་ཁེ་བཟང་རག་གི་ཡོད་རེད་བ། དཔལ་འབྱོར་གྱི་སྒང་ནས་རེད། གང་ཅིའི་ཐད་ནས་ཐོབ་ཐང་མི་གི་རང་དབང་གི་ཚང་ཡོད་རེད་བ། ཨ་ནི་ཡུ་རོབ་ལ་འཛུལ་ཡས་ད་ར་ཤི་ཡའི་མི་མང་ལ་འདོད་པ་དེ་ཡོད་རེད་བསམ་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཕ་ཡུཀ་རེན་ཡུ་རོབ་ལ་འཛུལ་ཡས་དེ་ཨ་ནི་པུ་ཊིན་གྱིས་འཛུལ་ཆོག་གི་མ་རེད། ད་ག་དུས་ཁྱེད་འཛུལ་བ་ན་དམག་ཡང་རྒྱག་གི་ལབ་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བ། དོ་དོ་བཤད་ན་ཨ་ནི་ཡུཀ་རེན་མི་མང་གིས་སོ་སོ་ལམ་ཁ་ག་པར་འགྲོ་འདུག་ཨ་ནི་སོ་སོ་ག་རེ་ཐག་གཅོད་བྱས་དེ་ཨ་ནི་པུ་ཊིན་གྱིས་ཐག་གཅོད་བྱས་ཡིན་ན་ཨ་ནི་དེ་ཏག་ཏག་བསྡད་མ་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ད་ལྟ་ག་རེ་ཟེར་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་སྟངས་ཚང་མ་ཕ་ཨ་རི་ལ་མགོ་གཡོག་ག་དེར་གལ་ཡོད་མ་རེད། དཔེར་ན་ཆ་བཞག་ན་ཁ་ཤས་ག་རེ་ལབ་རེད་ཟེར་ན་ཨ་ནི་ཨ་རི་གི་ངོས་ནས་ཡུཀ་རེན་ལ་རྦད་དེ་ཐེ་ཇུས་བྱས་དང་མ་བྱས་སྔོན་མ་2014་དུ་ཙམ་ཐེ་ཇུས་བྱས་ཚར་རེད། དཔེར་ན་སྔོན་མ་2014་ལ་ད་ལྟ་ཡུཀ་རེན་ནང་ལ་དེ་འདྲ་གི་ད་ཕའི་ཀེམ་པེན་ཞེ་པོ་བྱས་ཀྱང་གང་ལྟར་ཕའི་འགོ་ཁྲིད་ཅིག་མར་ཕབ་ར་རྐུབ་བཀྱག་ནས། དཔེར་ན་ཁོ་རང་ག་རེ་ཟེར་ན་ཝིག་ཊོར་ཡ་ནུ་ཀོ་བིཆ་ལབ་མཁན་མི་ཞིག་ཡོད་རེད། ད་དེ་གི་སྲིད་འཛིན་དེ་ག་རེ་ཟེར་ན་ཏིག་ཙམ་ཕར་ར་ཤི་ཡ་ལ་ཉེ་བོ་བྱེད་མཁན་པུ་ཊིན་ལ་ཉེ་བོ་བྱེད་མཁན་ཆགས་ཀྱི་ཡོད་རེད། ཨ་ནི་གང་ལྟར་མཐའ་མ་དེ་ལ་གང་ལྟར་ཕའི་མི་མང་གིས་སྐད་འབོད་བརྒྱབ་བྱས་ཁོ་མར་ཕབ། ཨ་ནི་ཏིག་ཙམ་ཕར་ཡུ་རོབ་ལ་ཉེ་བོ་བྱེད་མཁན་མི་ཞིག་བདམས་ཡོད་རེད། རེད་བ། ད་དེ་ཡུཀ་རེན་མི་མང་ལ་བདམས་ཆོག་ཐོབ་ཐང་དེ་ད་ཡོད་རེད་བ། རེད་བ། ཨ་ནི་དེ་ད་བར་ལ་དེ་པུ་ཊིན་རླུང་ཞེ་པོ་ལངས་བྱས་ཡུཀ་རེན་ས་ཆ་ཞིག་དཔེ་ཟ་བཞག་རེད། ད་དེ་ཉམས་ཆེན་རང་རེད་བ། དེ་འདྲ་ད་བྱེད་ཆོག་གི་མ་རེད། སྤྱིར་བཏང་ཁོ་སྟོབས་ཆེན་རྒྱལ་ཁབ་ངས་རྒྱལ་ཁབ་ཁག་ལ་དེ་འདྲ་གི་ད་ཁ་ལ་ང་ཚོ་གི་དེ་འདྲ་ཤུགས་རྐྱེན་དེ་འདྲ་སྤྲད་ཆོག་ཐེ་ཇུས་བྱེད་ཆོག་རེད། ཡིན་ན་དེ་འདྲ་ཉམས་ཆེན་དང་རྒྱ་ཡི་དཔེ་ས་ཆ་ཁོ་ན་ཟ་ཡ་དེ་རེད་ན་ད་དེ་ཁྱད་མཚར་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་ཨ་རིའི་ནོར་འཁྲུལ་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད། སྤྱིར་བཏང་ཨ་རིའི་ཐེ་ཇུས་དེ་100%ཡོད་རེད་ཡུཀ་རེན་ནང་ལ། ཨ་ནི་ཨ་རིའི་ཐེ་ཇུས་ཡོད་པ་ཙམ་ཉིད་དེ་ར་ཤི་ཡའི་ཐེ་ཇུས་དང་ཡོད་རེད། དེ་ད་ང་ཚོ་མགོ་ཚོས་རེད། གཉིས་ཀ་སྟོབས་ཆེན་རྒྱལ་ཁབ་ཡིན་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་ཨ་རི་རེད་ལབ་གལ་ལ་ཡ་མ་རེད། ད་དེ་ཡང་དེ་ང་བས་ཨ་རི་ལ་དགའ་དྲགས་པ་དང་ཨ་རི་བས་ངའི་སྲུང་སྐྱོབ་གལ་ཆེ་གི་མ་རེད། དེ་ང་ཚོ་དངོས་གནས་ཚུར་ལྟ་ཡ་རེད་བ། དཔེར་ན་པུ་ཊིན་གྱི་ངོས་ནས་དེ་འདྲ་གི་ད་ཡུཀ་རེན་ནེ་ཊོ་ལ་འཛུལ་ཡ་དང་བརྟེན་བྱས་ང་ཚོ་ལ་ཞེ་པོ་དཀའ་ངལ་ཡོད་ཟེར་དཔེ་རྒྱུ་མཚན་མང་པོ་ཞེ་པོ་བཤད་སོང་བ། ཨ་ནི་དེ་བཤད་ཚར་རྗེས་ལ་ཨ་ནི་ཡུཀ་རེན་ལ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཧྥིན་ལན་དང་སུའི་ཌེན་ནེ་ཊོ་ལ་འཛུལ་བའི་སྐབས་སུ་ཨ་ནི་པུ་ཊིན་ལ་དཀའ་ངལ་མེད་ལབ་ཡོད་འདུག་ཨ་ནི། ག་རེ་ཟེར་ན་ཧྥིན་ལན་ལབ་མཁན་དེ་ར་ཤི་ཡ་ལ་ས་མཚམས་འཁེལ་དེ་ཨ་ནི་གཅིག་པ་གཅིག་རྐྱང་ཡུཀ་རེན་དང་ར་ཤི་ཡ་ས་མཚམས་འཁེལ་ཡོད་རེད་བ། ཨ་ནི་ཡུཀ་རེན་ནེ་ཊོ་ལ་འཛུལ་བྱས་ར་ཤི་ཡ་ལ་དཀའ་ངལ་ཡོད་པ་དང་ཧྥིན་ལན་ནེ་ཊོ་ལ་འཛུལ་བྱས་ར་ཤི་ཡ་ལ་དཀའ་ངལ་ག་ཅི་ཡོད་མ་རེད། ད་དེ་ང་ཚོ་རིག་པ་བཏང་ཡ་རེད་བ། ཁོ་ལ་དཀའ་ངལ་མི་འདུག་བ། འོ་དེ་འདྲ་སོང་ཙང་ཕྱོགས་གཅིག་ནས་བསམ་བློ་བཏང་ན་ནེ་ཊོ་ལབ་མཁན་དེ་དཀའ་ངལ་འདུག་ལབ་མཁན་དེ་པུ་ཊིན་གྱི་དེ་ལས་རེད་བ། ང་ཚོ་ཡི་ཁ་ལོ་ད་ད་ག་རྒྱུ་མཚན་རྫུན་མ་རྡོག་རྡོག་བཤད་ན་ཨ་ནི་ཡུཀ་རེན་ལབ་མཁན་དེ་ཕ་ནུ་རོབ་ནུབ་ཕྱོགས་ཕྱོགས་ལ་ཉེ་བ་ཆགས། ཡང་མིན་ན་ཕ་ཏིག་ཙམ་ང་ཚོ་ད་ཨ་རི་ཕྱོགས་དུ་ཉེ་བ་འགྲོ་ན་ཨ་ནི་ཐད་ཀར་ག་དེ་སྤྱི་ཚོགས་དེ་ན་ག་རེ་འགྱུར་བ་སླེབས་ཟེར་ན་དཔལ་འབྱོར་ཡར་རྒྱས་འགྲོ་བས་ཨ་ནི་མི་མང་གི་ཐོབ་ཐང་དེ་ཡག་རུ་འགྲོ་གི་རེད་ལ། ད་དེ་འགྲོ་བའི་སྐབས་སུ་ཐད་ཀར་དེ་ནི་ཕ་ར་ཤི་ཡ་ལ་ཤུགས་རྐྱེན་ཐེབས་བྱས་ཨ་ནི་ར་ཤི་ཡའི་ནང་ལ་ཡོད་ཀྱི་མི་མང་ཡང་ཏིག་ཙམ་ད་པུ་ཊིན་ལ་ངོ་རྒོལ་བྱེད་དེ་ལ་ཉེན་ཁ་བྱུང་ཙང་ཨ་ནི་དེ་མ་ཡོང་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་འདི་ག་རེ་ཟ། པུ་ཊིན་གྱིས་དེ་བྱེད་ཀྱི་ཡོད་ལ། ད་ཡུཀ་རེན་དེ་ཕར་ཡུ་རོབ་ཕྱོགས་ལ་ཉེ་བོ་མ་བཏང་ཡ། ཕར་ཉེ་བོ་ཞེ་པོ་ཆགས་ན་ཨ་ནི་ར་ཤི་ཡ་ལ་དཀའ་ངལ་འཕྲད། ཨ་ནི་ད་ར་ཤི་ཡ་ལ་ཡིན་པ་མདོག་མདོག་པུ་ཊིན་ཁོ་རང་དཀའ་ངལ་འཕྲད་པ་དེ་དེ་བྱེད་ཀྱི་ལ། དཔེར་ན་ཆ་བཞག་ན་ཨ་ནི་པུ་ཊིན་དང་བེ་ལ་རུ་གི་སྲིད་འཛིན་བེ་ལ་རུ་ག་ཟེ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་གཉིས་ག་ཚོད་འཆམ་པོ་འདུག་ཁོ་གཉིས་དཔེ་དེ་བེསི་ཕ་རེན་ཌི་རེད་བ། དོ་སི་ཏི་རང་རེད་བ་ཁོ་གཉིས། ཨ་ནི་ལུ་ཀ་ཤེན་ཀ་ལབ་མཁན་དེ་ད་ག་ཚོད་ག་འདྲ་ཞིག་བརྩི་གི་རེད། སྔོན་མ་2020་ལ་མི་མང་ས་ཡ་མང་པོ་གིས་སྐད་འབོད་རྒྱག་ཡོད། ད་ཁོ་ད་ཁྱེད་སྲིད་འཛིན་བྱས་ན་འགྲིག་གི་མི་འདུག་ལབ། རྡོག་རྡོག་བཤད་ན་པུ་ཊིན་དང་ཁོ་གཅིག་པ་རོ་ཆེ་རེད། ད་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཐོ་རངས་བཟུང་བྱས་བེ་ལ་རུ་ནང་སྲིད་འཛིན་ཁོ་མ་གཏོགས་སླེབས་ཡོད་མ་རེད། ག་དུས་ཡིན་ན་ཁོ་རྐྱང་རེད། འོས་བསྡུ་བྱེད་ཀྱི་རེད། ད་ཡིན་ན་ཁོ་རྟག་པར་ཐོབ་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་མི་མང་གི་ངོས་ནས་ཁོ་མ་དགོས་མི་མང་ས་ཡ་མང་པོ་སྐད་འབོད་རྒྱག་ད་ཐེངས་མ་སྐད་འབོད་རྒྱག་དུས་ཁོ་ག་རེ་བྱེད་འདུག་ཁོ་རང་མེ་མདའ་ཁུར་ནས་སླེབས་ཡོད་ད། ཨ་ནི་དེ་ཡིན་དུས་པུ་ཏིན་གྱི་ངོས་ནས་ག་ལབ་ཟེར་ན་གལ་སྲིད་ཁྱེད་རྐུབ་བཀྱག་ཤོར་ཉེན་ཁ་ཡིན་ན་ཨ་ནི་ར་ཤི་ཡའི་དམག་མི་བཏང་བྱས་རོགས་པ་བྱེད་ལབ་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ཏག་ཏག་ཏག་ཅིག་དེའི་དེ་པུ་ཏིན་གྱིས་ཡུཀ་རེན་ལ་དམག་རྒྱག་ད་ཨ་ནི་པུ་ཏིན་ལ་ཁག་མེད་པ་དེར་ཁས་རེད་མི་འདུག་བ། ཁོ་ལ་ཉེས་པ་ཞེ་པོ་འདུག་བ། དེ་དཀའ་ངལ་དེ་ཡང་ཡུཀ་རེན་གཅིག་པོ་རེད་མི་འདུག་བེ་ལ་རུ་ནང་དཀའ་ངལ་འདུག་བ། དཔེར་ན། བེ་ལ་རུ་ནང་ལ་ཡོད་ད་ལྟ་དེ་གི་ད་ཕྱོགས་མཐའ་ཚོགས་པ་ལབ་དགོས་རེད་བ། ད་ལྟ་དེ་ལུ་ཀ་ཤེན་ཀོ་ལ་ངོ་རྒོལ་བྱེད་ཁོ་བཙན་ཁང་བླུགས་ཤག་ཨ་ནི་ཁོ་གི་སྐྱེ་དམན་དེ་ནི་ཕལ་ཆེར་ད་ལྟ་ལེ་ཏི་ཝི་ནང་བྲོས་འགྲོ་དགོས་བྱུང་ཡོད་བསྡད་ཐུབ་ཀྱི་ཡོད་མ་རེད་ད་བེ་ལ་རུ་ནང་ལ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱི་བྱེད་སྟངས་དང་འགྲིག་གི་མི་འདུག་བ། ཁོ་རང་མི་གཅིག་གི་སྲིད་དབང་སྒེར་གཅོད་རིང་ལུགས་རེད། ཨ་ནི་ཁོ་རང་གི་རྐུབ་བཀྱག་ལ་དཀའ་ངལ་འཕྲད་སྐབས་སུ་ཨ་ནི་དཔེ་དེ་བསམ་བློ་མ་བཏང་དམག་དེ་རང་རྒྱབ་བྱས་འདུག་བ། མི་མང་པོ་བསད་འདུག་བ། འོ་དེ་འདྲ་སོང་ཙང་ཚང་མ་ཨ་རི་མགོ་ལ་གཡུག་ན་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། འོ་ད་དེ་ད་ག་སེ་ཡང་ཁ་ལོ་ངས་གསལ་པོ་ཡོང་བ་ཆེད་དེ་ཐུང་ཐུང་ཅིག་བཤད་ཤེས་རོགས་བ། ད་དེ་མ་ཡང་ཏིས་ཀོ་རིང་དྲགས་ཡོད་བ། དེ་ཅང་ད་སྤྱི་བཏང་ད་ལྟ་ངས་ལབ་ཡིན་པ་ད་དེ་ཨ་རི་དང་དེ་ཚོ་ད་ལྟ་དེ་ག་ས་ར་ཤི་ཡ་ཡུཀ་རེན་དམག་དེ་ག་འདྲ་ཤོར་ར་དེ་ལ་ད་ཨ་རི་ཁོ་ཚོ་ཐེ་ཇུས་ག་རེ་བྱས་མི་སྐོར་ལ་མགོ་ཚོས་བསྡད་པ་ཡིན་ན་ཨ་ནི་ད་ལྟ་ངས་ལ་བཤད་པ་ན་ངས་དེ་ལ་ད་བརྙན་ཐུང་ཅིག་སྔོན་མ་ཟེར་རོགས་བ། འོ་དེ་ལ་བལྟས་ན་ཏིས་མགོ་ཚོས་སོང་འདུག་བ། འོ་དེ་འདྲ་སོང་ད་དེ་རིང་འདི་ལ་ངས་མཚམས་བཞག་ཏིས་རིང་འདྲ་རོགས་བ། དེ་ཅང་ནི་ཡང་སང་ཉིན་ནང་དེ་ཚོ་ང་ཚོ་དེ་འདྲའི་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ད་ཅང་ནི་དེའི་སྐབས་སུ་ཚང་མ་གཟིགས་རོགས་བྱེད་ལེ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།